ཁྱི་རེ་འདི་ག་ཅེབ་ར་གུ་ཆི་ང་པ་ཀོ་ཆེ། སུ་ལོ་ཆུང་པ་ག་ཅེབ་ར་ད། སུ་ག་ཅེབ་ར། ཁྱི་རེ་གོམ་ཐོག་དོ། ད་རྒྱལ་ན་རྒྱལ་སྤྲད་ཉེ་ཁོར་མི་འདུག་ཁོ་ཟ་གཏོང་ཨེ། ད་རྒྱལ་ཉེ་ཐང་ད། པའོ་ཡ་ཅིག་པའོ་ས་ཡུ་དེ་ལས་སྐད་ཉེ་ལ་ཡ་འདི་བྱས་ཐུ་ཡ་མི་འདུག་ངས་འདི་བྱས་པ། དེ་ལས་སྐད་འདི་བྱས་ཐུབ་ཡ་མི་འདུག་ངས་ལ་ཡ། ལི་བྱས་ཡ་ད་འདི་བྱས་ཐུབ་ཡ་མི་འདུག་ག་རེ་ཡིན་ཟེར་ན་ང་ཕྱི་རྒྱལ་ལ་ཡོད་མ་རེད། བེ་ནོན་གོ་ཏོ་ཡིན་ཅི་མིན་ཅི། འོ་འདི་བྱས་བྱས་ངས་འོས་ཐོག་ས་དེ་བྱས་ཡ་ད་འདུག་དེ་ལས་འོས་ཐོག་ས་ནི་ཡ་རྙོག་ཚབ་བྱས་ན་འདུག་ཐབས་རེད། ཨ་ནི་བེ་འདི་རེད་ད་གྱོང་རེད་ད་རྫོགས་རེད། མར་ད་རྒྱ་ང་ཚེ་ཉན་ད་ད་ཚེ་བཞིན་པའི་གང་རེད། ངས་ལ་མི་ཡ་མ་འདུག་ཚེ་འདི་ཆིག་མེད་པའི་ཁོའི་ཤིང་ཞིག་ད་འདི་ག་ཚང་ལོ། ཝ་ཚ་འདི་ཨ་ནི་ཁོ་སུ་རྐུབ་སྐྱོ་ཁོ་ལོ་ཨ་ཁོ་འདི་ས་ཁོ་ང་ད་སྐད་ཆ་གཅིག་པུ་ཅན་ནི་ཁྱེད་ར་འགྲིག་པོ་ཅི་ན་ས་མ་རེད། ཁྱེད་གོ་ནས་རོགས་པོ་ད་ག་ར་ལོ་རེད། ཁྱེད་འདི་རེད་ཅི་ད་ཉོས་ག་ཅི་ག་ས་མ་རེད། རྐུབ་སྐྱོ་གི་ཁོ་ད་ག་ར་ས། ཝ་ཡ་ཁོ་ན་ཟོར་བས་ཁོ་ག་ར་ཁ་པར་གོ་ནས་ནས་ཉོས་ག་ཅི་གོ་རེད། ཁ་པར་ཅི་ག་ནས་བ་ཉོས་ཁྱེད། ཁྱེད་རས་ལས་ལས་ཀ་ཝང་སུ་རོ་བྱས་བཞག་གས། ངས་ཁྱེད་རས་རོ་སྟབས་བདེ་པོ་འདྲ་མི་འདུག་ཨ། ཀྱེ་ངས་ག་ཆབ་ཐིག་ང་iPhone14 Pro Max གསར་གསར་རྐྱང་ཞིག་གོ་ལབ་ཡིན། ད་འདི་གཉིས་ཁག་པོ་རེད་འོ་མ་རེད་ཁྱེད་རས་ལབ་ད། གཉིས་ཁག་པོ་ཁོར་ཡོད་མ་རེད། ཁྱེད་རས་ང་ཞིག་ལབ་ད་ཡ། ང་ལབ་སོང་ན་གཉིས་ཁག་པོ་ཁོར་ཡོད་མ་རེད། རྫུན་མ་ཤོད་ད། ང་རྒྱ་རྒྱ་ཐིང་ཅང་ཁོར་ལོ་3་བྱས་པ་རེད། གསར་གསར་རྐྱང་འདྲ་གཉིས་ཁོར་འོ་མ་རེད། ཁྱབ་རྫུན་མ་ཤོད། འདི་ག་རེ་ཕི་ག་ཉ་མེད་པའི་ཉ་ཁ་ར་འདི་འདི་ག་ཡོད་ཀྱི་ར། ང་རྒྱ་ཉལ་ནས་ཚད་སྐྱེ་མི་འདུག་འདི་སྔོན་ནས་ཚད་འདི་འདུག་九九新ཆེན་གྱོ་电池ག་རེ་90%ཆེན་གྱོ་འདི་འདུག་འདི་ལས་རྒྱ་ང་གསར་ཉོ་ཉེ་བྱས་ན་འགྲོ་བྱུང་། དུས་དུས་མ་རྒྱ་ང་ཐད་གཏོང་ཁང་ནས་ཁོ་ཡོད་མ་རེད། ཁོ་ཐད་གཏོང་ཁང་ནས་ང་ཚད་ད། ཁོ་ང་ཡོད་ང་ཡོད། ངའི་ངོ་ཤེས་མེད་ཡོད། ངས་རང་ཚད་ཚར་ས། ཨ་ནི་ང་ཀྲའོ་ཇི་ཚབ་བྱས་ན་ཡོད་རེད་པ། ང་དངངས་སྐྲག་བྱས་ན་ལངས་བྱུང་ཨ། ཨ་ནི། འོ་ཚར་རེད། འོ་འདུག་ཟེར། ཨ་ནི་ཁོ་དངུལ་སྤྲད། ཁྱི་ཤ་རེ་སྐད་ཤུགས་ང་iPhone5་བས་སུ་ཟེར་འདྲ་གསར་རྐྱང་ཡོད་ལབ་མི་གོ་གོ་དང་དྲུག་སྐད། འོ་འདྲ། འོ་འདྲ་སྐད་འོ་ནས་ཁོར། ཟ་ཏོང་ཁོ་པང་ཁོ་ཆོ་བ། ཁོ་ཨ་མ་ལིའུ་སིང་རྒྱ་ཨ་ཁྲི་ལིའུ་སི་ཡུ་པ་ཏྲེ་ཏྲེ་ནོ་ཡུ་ཨ་མ་ས་ཀི་ཀི་ཀི་ཁོ། ཨ་རོ་ད་ན་ཀྱེ། ཀྱེ་འོ་ད་ཁོ་ཉི་མ་གི་ཉི་མ་ང་ཚོ་ཁྲུང་ཁྲུང་གི་དུས་ཀྱེ་འདྲ་བྱས་ན་ཟིག་མེད་པའི་འོ་འདི་གས་ད་ཚང་མ་ལོ་ལེས། ཀྱེ་ད་དངོས་གནས་ཁོ་ར་བོད་སྐད་ཀྱི་རྒྱ་རིགས་ཀྱི་བ་འདི་གས་ད་ཕ་ཚང་མ་བྱས་ཤག་མདོ་གཅིག་ལབ་ད་ཐེངས་གཅིག་ལབ་ད། ག་འདྲ། ཕར་ས་ནས། ཨ་མ་ལིའུ་ག་རེ། སིང་རྒྱ་ཨ་མ་ལིའུ་སིང་རྒྱ་ཨ་ཁྲི་ལིའུ་སི་ཡུ་པ་ཏྲེ་ཏྲེ་ནོ་ཡུ་ཨ་མ་ས་ཀི་ཀི་ཀི་ས་ཀྱེ། འོ་ན་ཀྱེ་ཀྱེ་ཉ་འདི་ན་ཨིན་ཇི་འདི་གོ་ཆ་ཀྱེ་ར་གོ་སོང་ཨ། འདི་ན་ཨིན་ཇི་ཡོད་ར། འདུག་འདུག་ཡུ་ཨ་མ་ས་འདི་འདུག་ནི། ཡ་ཡ། ད་ཧ་གོ་སོང་། ཀྲོ་ཁྲང་འཁོར་ལོས་ཟ་སྐྱེ་ཁྱེར། ཀྲོ་ཁྲང་རོ་ཉི་མ་ཀྲོ་ཁྲང་ད་ཉེ་རོ་ང་རེད། 你们初中哪里读的噻？我是那个呀，我是八中，ཁོ་邵藏那里。 浙江省绍兴县西藏民族中学。 ཁྱེད་རང་མིང་བཏགས་རོགས། 第八，第八中学རེད་ཀྱེ། 拉萨市第八中学。 拉萨市第八中学。 他对象唱的那个 boyfriend 很好听噻，སྙན་པོ་ཡོད་རེད། སྙན་པོ་ཡོད་རེད། ཁོས་ཀྱེ་ཁྱེད་རང་དྲི་ཆ་ང་ཚོས་ལབ་ཡ་ཞིག་མེད་པས་ད་མིའི་མིང་བོས་མིན་ད། ཁྱེད་རང་ཉིས་ཅོ་ཁྱེད་ཚོའི་པ་ཀྲུང་ན་བོམ་ཅིག་ཨོ་ཞིག་མེད་པས་ཀྱེ། སུ་སུ་མེད་ཧ་འོ་ཅེ། ཧ་མོ་སོང་། ཁྱེད་རང་མཐོང་འགྲོ་ཟེར་རོ་ཀྱེ། ཉེས་ཆད། ཨོ་ནས་ང་མཐོང་ང་འདི་ནས་ཨོ་མ་ཅེ་ཡུ་རིལ་ཙང་ང་མིག་ལོ་སྟེ་ང་སྐྱབས་ཅི་འགྲོ་ཟེར་མ་རེད། ཨ་ལ་ཨ་ལ་ཨོ་ཉེས་ཆད་རེད་བ་ཀྱེ། ཧ་གོ་སོང་ཧ་གོ་སོང་ད་ཧ་གོ་སོང་ད་འདྲི་ལབ་ན་ཧ་གོ་སོང་། ཁྱེད་རང་རེ་འགྲོ་ཟེར་ཏེ་འདུག་འགྲོ་དེ། ད་ཐུག་ཁྱེད་རང་མིག་ལོ་སྟེ་འགྲོ་དེ། འགྲོ་བ་འགྲོ་བ་ང་མིག་ལོ་དེ་ནི་འགྲོ་བ་ཀྱེ། འདི་སྐད་直播བྱེད་ཀྱི་འདུག་མཐོང་སོང་ཨ། ཅིག་ཉ་ཁ་ཚེ་ཐེངས་གཅིག་རེ་གཉིས་རེ་ཞིག་མཐོང་བྱུང་ཡང་རྟག་པར་ཆུ་ནམ་ན་ཧམ་བྱུང་བ་དེ་ལས། ངས་ཞིག་ང་རེ་ཞིག་ར་ལྟ་གོ་མ་ར་དེ་ལས་ཐེངས་གཅིག་རེ་གཉིས་རེ་ཞིག་མཐོང་བྱུང་། དུ་དུ་ཨ་ཅག་ལོག་ལྟ་རེད་དེ། ད་ག་直播བྱེད་དུས་ཡང་འདྲེ་ཁྱེད་རང་ང་ཚོ་ན་ཞེ་ཅི་འགྲོ་མི་འགྲོ་བཤད་འདྲེ་བྱེད་མི་འདུག་ཨ་ཡང་མོ་རང་ལས་ཀའི་སྐོར་ལ་ཅིག་བཤད་གི། ལས་ཁུངས་མ་གཏོགས་དེ་ལས་ད་ལས་ཀའི་སྐོར་འདྲ་རེད་ས། ཀྱེ་མི་གཅིག་འོ་དེ་འོ་ད་ག་ཚད་ཐོག་ཧྲི་ཧྲི་ལ་ཟེར་གི། ཚད་སྐོར་ཐུབ་མ་རེད། ཚད་སྐོར་ཐུབ་མ་རེད། ནམ་རྒྱུན་ནོ་ནོ་དེ་རེད་རོ་རྒྱ། རེད། ངས་དེ་ན་ལས་我知道是谁了ས་དེ། ནམ་རྒྱུན་ནོ་ནོ་པི་ཏོ་ཏོ་འདྲ་རེད། གཟུགས་པོ་ཆུང་ཆུང་འཇོག་ར་རྒྱ། གཡང་འཛོམས་ཟེར་ནས་ངོ་ཤེས་མེད། གཡང་འཛོམས་ཟེར་ད་ཁོ་ཧ་གོ་གི་རེད། ད་གྲོགས་མོ་སིང་ཡན་འདྲ་འདུག་ད་ཁོ་ཚོས་རྫུན་བཤད་གི་ད་ཁོ་ཚོ་ལས་ད་ཁོ་ཚོ་ལས་སོང་། ན་ལ་ནི་ཤོར་ད་ཨ་ཅག་ཨ་ཅག་ནོ་ནོ་ཚ་པོ་ཅིག་ཡ། ཨ་འདྲ་མི་མ་ལའོ་ད་ས་འདྲ་མར་ད་ཡ། ང་གཉིས་ཀྱི་ཤི་གོ་རེད་ད་ཚང་མས། ང་གཉིས་ཀྱི་ཤི་གོ་རེད། ང་གཉིས་ཀྱི་ཤི་གོ་རེད་ཚོ། ང་གཉིས་ཀྱི་ཤི་གོ་རེད་སིས། དངོས་གནས་བྱས་ན་ལ་ཉེ་ཞིག་འདུག་ན་ཀྱེ། ད་མི་དང་ཆེན་པོ་ཆགས་ཚར་ཉི་མ་ང་ཚོ་སློབ་གྲྭ་ཡོད་ན་ད། ཡུ་ཀྲུན་ཟེར་འདྲ་ལ་མོ་ཟེར་འདྲ་ཚེ་ཟེར་འདྲ། ངས་འདི་ན་ཀྱེ་གྲོགས་མོ་ཟ་ལ་ཀྱི་ཟ་འདྲ་ཆགས་པ་ལབ་པིན། རྫུན་རེད་རྫུན་རེད། ཡག་ལོ། 为什么怕呀ས་就是ཞེད་སྣང་ལ་就ཞེད་སྣང་ལ་ཡིན་ཤོར་རེད། 就是怕。ཀོས་ཉུང་ཡས་མེད་ད་ཡང་ང་གཉིས་ལ། ཀོས་ཉུང་མེད། 就只是怕 བས་བས་ཡ་ཕོ་ག་ཞིག་སྤྲད་བས་བས་ཝ་ཨ་ཅག་ཞེད་སྣང་ལ་ཡིན་ཨ་ཅག་མ་རེད་ད་ཨོ་ཞེད་སྣང་ལ་ཡིན་ཞིག་འདུག་ཟེར་ཞིག་མེད་བས། ཀོས་ཉུང་མེད་ད་ཡ། མདོ་རྒྱས་ད་དེ་དུ་མདོ་ལོ་ཞིག་ད་བས་ཡ་ཀླད་ཚ་བ་ར་ཁྱེད་རང་ང་ཚོ་ཆེན་པོ་ཆགས་ཚར་རྗེས་ཀྱི་གནས་ཚུལ་འདྲ་མེད་བས། ཨ་ནི་མདོ་མི་ཞེད་སྣང་ལ་ཡིན་ཞིག་ལྟ་གི་མེད་བས་ཉི་མ་གི་འདྲ་ག་འཇོན་འདྲ། 上次直播 ཨ་ཅག་ཨ་ཅག་ཨ་འདྲས་ཤོར་ས་སྐད། 上次直播的声音粗粗的，眼线画的重重的 མ་རེད་ཅེ་ནོ་ནོ་པི་ཏོ་ཏོ་ཅོ་རེད། མ་རེད་མ་རེད། ད་ཁོ་ཚོས་འདི་མ་རེད་དངོས་གནས་ཀྱི་ཚའི་ཅེ་དེ་རེད། ན་ཀྱེ། ད་ཚའི་མ་ད་དངོས་གནས་ཀྱི་འདི་མ་ལའོ་ད་འདི་མ་རེད། དངོས་གནས་ཀྱི་ལའོ་ད་འདི་མ་རེད། 就是 ཨ་ཅག་ཡག་པོ་ཤོར་རེད། ཨ་ཅག་ཡག་པོ་ཤོར་རེད། ཨ་ཅག་འདུག་ཅེ་ཆེ་ཆེ་མོ་བྱུང་བ་གང་ཅེ། ཁོ་ཡང་ཕྱི་རྒྱལ་བསྡད་པ་གི་དོ་ཝིང་ཨོ་ཧྲོ་ཡོད་རེད་དོ། ཀྱེ་ཞེ་དྲག་ཧྲོ་མེད་དེ་ལས་དངོས་གནས། ཐེངས་གཉིས་ཧྲོ་མྱོང་ཡོད་ན་ཐེངས་གཉིས་ཐུག་མྱོང་ཡོད་ད་རེད། ཆང་བཅུད་ཉོ་མ་སོང་། ཀྱེ། ངས་ཁྱེད་རང་དེ་ཟེར་བས། 之前 ད་ཁྱེད་རང་གཉིས་ཅོག་གི་ངོ་ཤེས་རོགས་པ་ཤོར་རེད། ད་ཁྱེད་དེ་རིང་八卦 བརྗོད་འདུག་ཨ། ཆུང་ཆུང་གི་དུས་པ་མེད་མེད་八卦 གང་ཅོག་མ་རེད། ཆུང་ཆུང་གི་དུས་པ་ཀྲ་ལང་ཀྲ་ལང་འདི་ཕར་就是 འདི་མེད་པས་མཚོ་སྔོན་གླིང་སོ་རོ་འདི་མེད་པས་ས་ཆེན་འདི། འདི་ཀྲང་ཙི་ཅི་ལོ་ནི་གོ་ཡ་ཆག་པོ་ཞིག་མེད་པས་ཡང་ཀྲ་ལང་ཆུང་གི་འདི་མེད་པས། དཔེ་ཅི་ནས་ཕར་ཁ་ལོ་དུས་ཆུང་ཆུང་གི་དུས་ཕར་ཁ་ལོ་དུས་པ་རྙོག་མ་ཐུག་བཅུག་ས་ཁྱེད་རང་ལབ་བཅུག་གས། རྙོག་མ་ཐུག་བཅུག་ས་འདི་མོ་རང་དབྱིངས་ཤང་ཞེ་ན་འདུག་ས་ཨ་རྙོག་མ་འདི་ཡིན་ནས་ལས། ཀྱི། སྤོ་གི་ཨ་ཅེ་ཆེན་པོ་ཞེ་པོ་ཅིག་འདུག་ས། སྤོ་གི་ཨ་ཅེ་ཁ་ལ། སྤོ་གི་ཨ་ཅེ་ཁ་ལ། ཧའོ་མེ། ནའི་ནའི་ཀྱེ་ནའི་ནའི་ཁ་སོང་རེད། སྤོ་གི་ཨ་ཅེ་ཆེན་པོ་ཞེ་པོ་ཅིག་འདུག་ས་ར། ཨ་སྟོད་རང་བས་པི་དེ་ཤ་ས་ཀྱེ། སྤོ་གི་ཨ་ཅེ་སྟོད་པ་རེད། འོ་སྟོད་རང་བས་པི་འོག་ལ་ཕྱུ་པ་སྐེད་པ་དཀྲིས། འོ། ཨ་ཡི་ཆི་ཨ་ནི། སྤོ་གི་ཨ་ཅེ་ཆེན་པོ་ཞེ་ན་བྱས་ཨ་ནི་ཐུག་བཅུག་ས། ཏག་ཐུག་ཨ་ནི་ལག་པ་རླུང་གཡོབ་ཁྱི་བསྡད་བཞག་ས། ཝ་ཚོ་ང་འདྲ་ཞིག་རྙོག་མ་ཞིག་ཐུག་མྱོང་ཡོད་ས། ཁྱེད་རང་ཞིག་རྙོག་མ་རེད་པས། རྙོག་མ་འདྲ་ཞིག་ནི་སྐད་གྲགས་ཁོ་རེད་ར། རེད། ཨ་ནི་སྐད་འདྲ་གོ་མྱོང་ཁོ་མེད་པ་ངས་བྱས་ན་འདི་མོ་རང་གི་རྙོག་མ་རེད་ཟེར། ཡིན་ནའི་ངས་བྱས་ན་རྙོག་མ་མ་ཤ་སྐད་ང་འདི་ཐེངས་ཆག་པ་བསམ་འདོད་ཡོད་ད། སུས་ཟ་ཁྱེད་ར། བོད་རང་གིས་ང་ཟ་ད་ཁྱེད་རང་ལ་མ་ཤེས་འདུག་བོད་རང་གིས་ང་ཟ་ནམ་རྒྱུན་ང་ཚོ་འདི་མེད་པས། འདི་ད་དོང་འདྲེ་གྲོང་ཚོ་རུ་འདི་བཤད་དུས་པ་འདི་སྐོར་ཅིག་བཤད་མ་རེད། ཅོ་ཐེངས་གཅིག་རྙོག་མ་འདི་ལ་ང་ཉི་མ་རྙོག་མ་གཅིག་ལ་རྒྱལ་པོ་ཞིག་ཡོད་ཅིག་ཆེ་མ་ཅིག་སུ་དུས་པ་ཨ་ནི་ལབ་ཆུ་ང་ཉི་མ་རྙོག་མ་གཅིག་ཐུག་མྱོང་ཡོད་ཟ་སྐད་ཨ་སྒྲུང་འདི་བཤད་ཆུ། ཁོ་སེམས་མེད་གལ་སྲིད་འདྲ་ན་རྒྱ་རེད། གལ་སྲིད་འདྲ་ཡིན་ན་དངོས་གནས་མི་ཚང་མས་ལབ་པར་བ་ཧ་གོ་ར། བྱས་ཙང་ཅོ་ཤ་འདྲ། ད་ཀྱེ་ཅི་བྱས་ན་དངོས་གནས་རྙོག་མ་བྱས་ཀྱེ། ནང་ནས་མར་ཐོན་ནང་ལ་ཡར་འགྲོ་དུས་ཅིག་དུས་ཙམ་པ་ཏག་ཏག་མོ་རང་གིས་མཐོང་ཡོད་འགྲོ། ཨ་ནི། སྟོད་རང་སང་སང་爷爷的爷爷的爱人特别大的这样哎。 མ་གཞི་རེད་དངོས་གནས་རེད། ནང་ཁ་མི་སྐད་ཅིག་བྱེད་དགོས་ཀྱི་རུང་བལྟས་པས་སུ་རུ་འདི་བུ་དུས་པ་མོ་རང་གིས་མི་ཤི་ཐོང་ད་མོ་རང་གིས་འདི་སུ་མེད་པས་ཅུ་ལང་ཁ་མི་ཀྲང་ཆང་ཤི་ན་འགྲོ་ས་ཅུ་མོ་རང་ཐུག་ཆུ་ས་སྐད་ཅིག་གྲོགས་བོད་ཕྱིན་ས་རྙོག་མ་རེད་ཤ་བསམ་ཆུ་ས། ཨོ་ཤི་ན། ཁྱིམ་ལ་རྒྱ་དོང་འདྲེ་གྲུམ་ཚུལ་ཁྱིམ་ལ་ངས་པ་དེ་ནས་རྫོགས་ད་དོང་འདྲེ་གྲུམ་ཚུལ་བཤད་ཚར། དོང་འདྲེ་གྲུམ་ཚུལ་བཤད་ཚར་སོང་ནས་སྐོར་མི་འདུག་ཀྱེ་ཕྱི་རྒྱལ་ལུང་པ་བསྡད་པ་དེ་ནས་དོང་འདྲེ་གྲུམ་ཚུལ་ད་གང་བྱས་མི་འདུག་དངོས་གནས་སྐོར། ཀྱེ་ཁ་སང་ཀྱེ་ང་དེ་ལས་འདི་ཐུག་བྱུང་དངོས་གནས་སྐོར་རྙོག་པ་ཆེ། ཨ་འདྲ་མེད་པས་ཀྱེ་ལུས་ལ་ཧན་བྱས། ཡིན་ནའི་ཀྱེ་ཁོ་ཨ་འདྲ་ཧྲ་དངོས་གནས་སྐོར་精神有问题ཆེན་པོ་འདྲ་ཡིན་འདྲ་འདུག་ཨ། ང་ཀྱེ་འདྲ་ཆིང་གོ་ཡོད་མེད་པས་ཆིང་གོ་ན་བསྡད་པ་མི། ཁོ་ང་ལྟ་ལྟ་བྱས་སོང་ཨ། ལྟ་བྱས་ས་ད་ལམ་སང་ཁོ་རོ་ཁོ་ཁ་ནས་ཅིག་ལབ་དེ་མིན་པས་ཀྱེ། འདྲེ 种族歧视 འདྲེ 亚洲 མི་གཅིག་བྱས་གཅིག་བྱས་སྡུག་པོ་འདྲེ་ལབ་དེ་མིན་པས། Asian, go back to your fucking country ཟེར་འདྲ་བཤད་ན་ལབ་བསྡད་སོང་། ཁོ་ལབ་བསྡད་སོང་ཨ་མི། ད་ཁོ་ང་མཐོང་བ་རེད་དེ་ལས་ད་ངས་ང་ལག་པས་སང་པར་བ། ང་ལག་པས་མ་གཞི་ཁོ་ན་ང་ལག་པས། ངས་འདྲ་བྱ་ཁོ་གདོང་བལྟས་བསྡད་པ། བལྟས་བསྡད་དུས་དུས་ཀྱང་མདོ་ང་ཐད་གཏོང་བྱེད་བསྡད་ཡོད་ཁྱེད་རང་ཤེས་རེད་ཤེས་མ་རེད། ཁ་པར་འདུག་སེ་ཁྱེར་བྱས་ང་ཁོའི་གདོང་འདྲ་བལྟས་བསྡད་པ། ཁོ་ང་ཏག་ཏག་བྱས་ཁ་ནས་སྐད་ཆེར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 ་འགྲོ་གི་འདུག་ཨ། ངས་འདྲ་ལབ་ཁྱེད་རང་ང་ལབ་གི་ཡོད་པས་ལབ་པ་ཡག་པོ་བྱས་བྱས། Excuse me ཁྱེད་རང་ང་ལབ་གི་ཡོད་པས་ལབ་པ། ཨ་ནི་ཁོ་ང་མིག་པག་ཅིག་བལྟས་འདྲ་ས་ཁྱེད་རང་ལབ་གི་ཡོད། ཁྱེད་རང་ལུང་པ་ཨེ་ཤན་ལུང་པ་ཕར་ལོག་རྒྱུགས་ས་འདྲ་མེད་པས། མི་གཞན་ན་ལ་ཚབ་བལྟས་བྱུང་བ་ངས་ལམ་སང་ཐད་གཏོང་གི་ཧྲ་ཤང་ཐོག་མེད་པའི་སྐད་ཕྱི་ལོགས་དེ་ཕར་འགྲོ་ཨན་ཅན་ཡིན་ལ་ཁོང་ཚོ་ཁོ་ཏོ་ད་ཁོ་ཚོ་ཁོ་ཏོ་ད་སུ་མེད་པའི་ཕར་ད་ཁོར་ཅན་ཏིང་མེད་ཁོ་ཏོ་ཁོང་ཚོ་ཚང་མ་འགྲོ་ཐག་ཆོད་སྐད་འདྲ་ས། ང་མ་བསྟན་ད་ང་མ་བསྟན་ད་好害怕他的跟他对视他好恐怖啊ས་འདྲ་ས། ད་སྐད་བསམ་གཏོང་ད་ན་སྐད་དངོས་གནས་རེད་光脚头发穿鞋的ཁོ་དངོས་གནས་流浪汉རེད་རེད་བྱ་ལ་ནི་ཁོ་ཁྱབ་གུ་ཞུ་གི་མ་ར་མི་ཁོས་གར་བྱེད་ནས་ལས་ཁོ་ཁྱབ་གུ་ཞུ་གི་མ་ར་མི། ད་ཁོ་ད་དབྱིན་ཇི་གང་བྱས་མི་འདུག་བསམ་སོང་། ཁར་ཏུ་ཁོར་ཕྱིན་དགོས་ནས་མ་ཕབ་ཚབ་ད་ཡོད་མ་རེད། ཏིག་ཙི་ཞིག་སྒུག་ར། ཏིག་ཙི་ཞིག་སྒུག་སྐར་མ་2་ཙི་ཞིག་སྒུག་མོ་ཊ་འདུག་ཕྱིན་སོང་ཁོ་ཁར་ཏུ་ཁོར་ཕག་ཀྱང་ཅེ fuck you motherfucker སྐད་ཆེན་པོ་ཁོར་ཞེ་ན་རྒྱབ་པ་ཁོ་གོ་སོང་ཨ། ཁོ་གོ་ཚུལ་བལྟས་བསྡད་འདུག་ཨ། ད་ཁོ་མ་ཕབ་ཡ་མ་ར་ང་སྐྱིབས་ཞེ་ན་ཁོར་བྱུང་དེའི་ཞོགས་ཀས་དེ་ང་ལ་སྐྲག་བྲོས་དུས་ཙམ་པ་རེད། གནས་ཚུལ་འདི་ཞིག་ལྷག་རེད། སྐྱིབས་ཞེ་ན་བྱུང་ང་ལས་སྨྱོན་པ་ཐུག་བྱུང་ང་སྨྱོན་པ་དེ་འོང་འདིར་བྱ། གྲོང་ཚོ་ཆེ་ཁྲི་ཞིག་སྨྱོན་པ་འདྲ། སྐྱིབས་ཞེ་ན་བྱུང་། སྐྱིབས་ཞེ་ན་བྱུང་ལབ་པར་པ། ཤིང་རྒྱ་རླུང་ནས་རླུང་འཁྱིལ་བྱས་བསྡད་ན་ན་རྒྱ་ང་། སེམས་པ་སྐྱོ་བ་སེམས་པ་སྐྱོ་ད་སྐྱོ་མ་རེད་དེ་ལས་འདྲ་མེད་རླུང་ཞེ་ན་ལངས་བྱས་མ་བཏང་སེ་མེད་བྱས་བསྡད་མེད་པས། 你们不要说gay gay不好听，你们两个这么漂亮，不要这样说。 མེས་དེ་ལས་སྡུག་མི་འདོད་ནི། མེས་དེ་ལས་སྡུག་ཨ། མེས་ཞེ་ན་ལངས་ནི་ཞིག་མི་འདོད། ལས་ཀས་ནི་ཡང་ཕ་འཆམ་པོ་ཡོད་པ་བྱས། རེད། མི་རང་རང་ལབ་ནས་ཡང་བདེ་པོ་བྱས་མི་འདུག་ཨ་ཡང་། སྐད་ཡིན་ནའི་ང་རྐུབ་ཀྱོག་ལ་ཡོད་མ་རེད་སྐད་ས་འདྲ་ཤོག་ཁོ་སྔོན་མ་ནས་གཅིག་ལབ་ཚར་མ་རེད་མིང་། མིང་གཅིག་ལབ་ཚར་མ་རེད་ཨ་ནི་སྐད་ས་འདྲ་དེ་ལོག་འཆམ་པོ་བྱས་ན་ཆ་ནས་སྐད་ས་འདྲ་བཅད་ཐུབ་མི་འདུག་ཁྱེད་རང་ནི་ག་དུས་ནས་སྐད་ལབ་རེད་ཆོབ་ཚ་ལ། ཆོབ་ཚ་ལ་གང་སྐད། ཆོབ་ཚ་ལ། 直接看什么讲啊，昨天。 ནི་ཡ་ཁོ་གི་འདྲ་ཆེ། ཅི་ད་ཅི་ད་ངས་ལན་དུ་ཅི་ད་ཆ་ཞིག་མར་སྐྱ། ང་སེན་མོ་འདི་མེད་པ་རྒྱ་རིང་པོ་དེ། མིང་དེ་ཆོག་པས། ཝ། ཁྱེད་རང་སེན་མོ་ནོག་ན་ཁྱེད་རང་ལན་པ་ཅི་ཡང་མི་འདུག་ཁྱེད་རང་ང་གཉིས་དེ་རིང་ཀྲང་དེ་ཡོད་མ་རེད་ཀྱེ་སེན་མོ་ལག་པ་བཞག་པ་ཅིག་འོ་བྱས་པ། ངའི་ལག་པ་ལག་པ་ཅིག་ལོག་ཀྲང་བྱས་ཁྱེད་རའི་ལག་པ་དེ་ངའི་ཀྲང་བྱས། ད་དེང་སང་སེན་མོ་རིང་པོ་འབྱུང་གི་མི་འདུག་ཀྱེ་ང་། སེན་མོ་རིང་པོ་ཁེ་ཁེ་བྱེད་ཐུབ་མི་འདུག་ཁེ་ཁེ་བྱེད་ཐུབ་མི་འདུག་ཁེ་ཁེ། ད་ཁྱེད་ལོ་རྒས་ཙང་བྱས་པ་ཀྱེ། རེད་ཀྱེ། ང་ནི་ཚང་མ་བྱེད་ཐུབ་ཀྱེ། ཨ་མ་རུམ། ང་སྤུ་གུ་གསུམ་ག་ཨ་མ་རུམ་ཀྱེ། སྤུ་གུ་ཆུ་ལྡན་ད་དུ་བྱེད་ཐུབ་མི་འདུག 妹是什么意思？不要说妹，妹不文明，不知道吗？妹。 ས་ཁོ་ཞིག་ན་ཚ་ལ་ག་ཚོད་ཀྱེ། 我呢，不要说妹是什么意思噻？ ཨ་ལེ་ཨ་ལེ་ག་ཚོད་ཀྱེ་妹不要说妹。ཡ་ཁོ་སྐྱ་རེད་འདུག་ཁོ་མཚམས་མཚམས་དཀོན་མཆོག་ཁོ་ཉོ་ལོང་གོ་ལོང་ལས་ཞིག་འདུག་ད་བཤད་ནི་གང་ཡོད། བཤད་ནི་གང་ཡོད་ཀྱེ་དངོས་གནས་ཁོ་ར། 妹不要说妹。 对面真的看着像萧亚轩噻，རེད་ཤག་ཁྱེད་རང་དེ་རིང་ཀྲང་དེ་ཞའོ་ཡ་ཤོན་འདྲ་པོ་ཞིག་འདུག་ཀྲང་ཟེར་ནས་སྐྲ་དེ་རེད་ཤག་གཙོ་སྐྲ་དེ། སྐྲ་དེ་འདྲ་པོ་ཆགས་ཤག 不知道吗？妹啥？ག་སོ་ད། ད་妹ད་སྐད་ན་ཕྱིན་སོང་ཡང་། ད་妹ད་སྐད་གཡུག་ཤི་ད་ད་གུ་ཆི་妹啥ཟེར་འདི། 假发རེད་པས་ས་假发རེད་假发རེད། 假发王 ད་求解释ཟེར་དངོས་གནས་认真ཚ་པོ་བྱས་སྐད་ཆ་དྲིས་ད། ངས་བརྗེད་ཅོ། ཡ་ཡ། 妹ཟེར་ན། 对女性的一个特别直接的一个，但ཡིན་ནའི་ལས་骂人的了吧呢？ 蔑称啥？蔑称。 蔑称ཟེར་ནའི་ལས་其实蔑称བརྩི་གི་རེད། 只是他的蔑称说是བརྩི་གི་འདུག་ཕྱི་ཉི་མ་妹ཟེར་གི་འདུག་ནི། ད་ལྟ་ལབ་ཅེ་སྤྱི་ཚོགས་ཀྱི་རྒྱུན་ཐོག་གི་蔑称ཆ་ཤ་蔑称། རེད། ཉི་མ་ནི་ཨ་ནི་སྐུ་ཞབས་ལགས་ཕན་ཚུན་སྐད་གསུངས་འདུག་འདུག་ཨོ་རེད། སྐུ་ཞབས་ལགས་སྐུ་ཞབས་ལགས་ཕན་ཚུན། སྐུ་ཞབས་ལགས་འདི་མེད་པས་སོ་སོའི་རྩ་བའི་བླ་མས་སོ་སོ་ད་མ་རྩ་བའི་བླ་མ་སོ་སོའི་བླ་མ་ཡོད་མ་རེད། སོ་སོའི་རྒན་ལགས་ཀྱིས་སོ་སོའི་དགེ་ཕྲུག་གི་འདི་སྐད་དེ་ཤ་རེད། སྐད་དེ་ཤ་ཟིག་རེད། སྐད་ཟེར་གི་ཟེར། ད་ལྟ་被人说的就是蔑称ཆགས་པ་རེད་མི་ཤེས་其实གལ་མ་རེད། རེད། བུ་མོ་妹ཟེར་བུ་ལ་སྐད་ཟེར་རེད། ད་ལྟ་འཆམ་པོ་ཡོད་ན་སྐད妹ཟེར། 只是妹དེ་ལེགས་སུ་ངན་པ་ཡོད་པས་ཟེར་རོ་ཞིག་འདུག་བ། རེད་ཤག་དངོས་གནས་རེད་ཤག་ ནེར་ས། ཁྱེད་རང་སུ་ལ་མེད་ལབ་སུ་ཡོད་པས། མེད་གང་ཅི། ཡོད་ཀྱི། སུ། མེད་དོན་སུ་ད། ཡོད་ཀྱི། མེད། ཀྱེ་ང་ལས་དངོས་གནས་ངའི་ནང་གི་ཁྱི་མོ་དེ་མེད་སུ་ཡོད་དངོས་གནས་ཁོ་ར། ང་མེད་ལབ་སུ་ངའི་ཁྱི་མོ་ཞིག་མེད་ད། ཨ་ནི་མེད་ལབ་ར་སུ་ན་ཆུན་པའི་གི་འདི་ཕུ་ད་ནི་མ་ལབ་ད་ཚོགས་པ་ཞིག་ན་དུ་སུ་ཀྱེ་མེད་སུ་ལབ་ཁོ་བྱུང་མ། དངོས་གནས་ཚོགས་པ་ར་ཞིག་འདུག 还是没听懂噻，这但面就是对女性的一个蔑称，面是那蔑称的意思。 面མ་རེད། 一个比较低一点的称呼。 རེད། 尊称且平称且尊称平称，然后平称的下面再低一点的那种。 对对，是的，贬义词是的，不尊重的称呼是的。 是的，是的。 想象一下，杜丽是长头发的样子噻，哇的。当然。 ཏུ་长头发ཅིག་ད་ཏུ་རི་སྐྲ་ལས་མང་དྲགས་བྱས་ལེ། 长头发ཅིག་འདི་དེ་གཞུག་གུ་འདི་སོ་ལས་བྱས་རེད་ཏུ་རི། རེད་དངོས་གནས་ཁོ་ར། ཏུ་རི་འདི་ན་ཏུ་སྐྱེ་ང་སྐྱེ་མོ་ཁྱེད་རང་ཨེ་འདྲ་ཐོན་ཡོང་དུས་པ་སྐྱེ་ཏུ་སྐྱེ་སྐྲ་ལས་ཞིག་སྐྱེ། ཏོ་ཉ་ད་སྐྱེ་འདི་ཚོ་མ་ཉ་མ་སྡོད་ད་ག་ཅི་ཡོད་འདི་གི་འདུག་ཉ་དེ་ཅེ། ཡ་འོ་སུ་སྐྱེ་ལོ་མང་པོ་ཕྱིན་བལྟས་པ་ར། ཁོ་མོ་ཅིག་ར་ཤི་ད་ཡོ་མོ་ཅིག་ར་ཤི་ད། ཉོ་ཙ་སྐྱེ་པོ་པོ་དོ་ཡ་ཐེན་ཏུ་ཐོན་ལེ་ག་ཆེ། 经典རེད་ན་ཀྱེ། 杜丽是啥意思呀？杜丽是杜丽屁。 རེད། 是我的爱称。 དེ་ཁོས་发型师说。 ཁྱེད་འདི་ནས་ཅི་སྟོན་འདི་ནས་ཅི་སྟོན་ཕ་སུ། ཞིབ་ཤ་རེད། ད་ཆུ་ཚོད་7་པ་3་ཤ་ད་ཆུ་ཚོད་10་པ་སུ་གྲ་སྒྲིག་བྱེད་ན་འདོ་ཆུ་ཚོད་3་འདུག་ན་ཀྱེ། ཨ་མ་ཀྱེ་ཆུ་ཚོད་3་རྒྱབ་ལོགས་ལ་ང་དང་ངའི་ཚ་བ་རེད། རེད། དེ་རིང་ཀྱེ་派对འདུག་派对འགྲོ། 我认识对面那个主播，她的老公是黑人，是吧？不是，不是。 她的老公是黑人。 她没有老公，但是她小孩是黑人。哎呦。 ད་དངོས་གནས་说得非常对。ད་ག་རང་རེད། 她不是， 那不是，那不是，她的小孩是黑人。དངོས་གནས་ཁོ་རང་ཅོ་བུ་ཆུང་དངོས་གནས་ངའི་སྤུ་གུ་སུ་བྱས་ངས་གསོས་བསྡད་ཡོད་ར། ཨ་ནི། རེད་ངའི་སྤུ་གུ་རེད། 认识对面的主播。 རྫུན་མ་ཅན་你都不认识。 ཉིན་གྱི་ལོ་ཁྱོད་གཅིག་དང་པོ་ད་ནི་ལོ་ག་ལྟ་བུ། ཨོ་འོ་རེད་ཤག་ཨ་ན་ཁྱེད་རང་ཡང་འདུག་ད། ཝ་རྒྱ་འདི་གཉིས་གདམ་ཁག་པོ་བྱས་ན་འདུག་གཉིས་ཆ་སྙིང་རྗེ་མོ་འདུག་དེ་ལས། ང་ཡིན་ན། ལུས་ས་དེ་གདམ་སོང་། དེ། ཨོ་左边ཞེ་དྲག་མེད་སྐྱོ་དེ་གཞན་པའི་དེ་ང་མ་ཤི་ནས་ཀྱེ་左边ཡོད་སྐྱོ་དེ་སྐབས་ཤ་མེད། 左边མེད་སྐྱོ་དེ་གདམ་སོང་ཡིན་ནས་ཀྱེ་左边མེད་སྐྱོ་དེ་ཡང་ཚི་རང་ཚབ་བྱས་མི་འདུག་ཁྱེད་རང་དུང་ཁུང་དཀྱིལ་གྱི་ནག་པོ་ཞིག་མེད་པས་ཀྱེ་དེ་མ་ཤི་ན་དོན་དེ་མགྱོགས་སུ་ཞིག་མེད་པས། 浅色ར་གང་ཡིན་སྲིད། 因为ང深瞳རེད་ཁྱེད་རང་浅瞳རེད། ཀྱེ་ན་ཀྱེ་ཀྱེ་མ་ལོ་ང་深瞳རེད་ཀྱེ། ཁྱེད་རང་དོན་མ་རེད་ཀྱེ་ཁྱེད་རང་浅瞳རུམ་ཀྱེ་ཁྱེད་རང་ནི་མི་ང་ནག་གོར་ད། ཁྱེད་རང་咖啡色ལས་ཉི་མའི་འོག་ལྟོས་ད་ཧ་གོ་ཀྱེ་ཁྱེད་རང་འོད་གོར་ཀྱེ་མི་ནས་ག་འདི་མེད་པས། སྙིང་རྗེ་བཏང་དགོས་པས་ཁྱེད་རང་འདྲ་ཞིག་ཀྱེ་པས་ཕྱི་རྒྱལ་སྤུ་གུ་འདི་མི་ངོ་འདི་མེད་པས་咖啡色འདི་མེད་པས་འོ་འདི་རེད། ད་འོང་ལབ་ད་ཁྱེད་རང་སྙན་པོ་ག་ཚོད་བཤད་སོང་། མ་རེད་ཁྱེད་རང་ང་མེད་པས། ཤེས་ཅི་མ་ད་རྒྱོ་མཐོང་མྱོང་གོར་མེད་པ། ཀྱེ་མ་ཁྱེད་མིག་ཤེལ་ད་ག་ཚོད་ཐོན་གོ་ཡོད་ཀྱེ་མོ་འདི་སུ་ཆེ། ཉལ་གོ་ངར་ཅིག་ད་གི་ཁྱེད་རང་ལབ་ལབ་དེ་ཉིན་གོ་འཁོར་མེད། ངས་བྱས་ན་ཀྱེ་ང་深瞳རེད་ཤག་真正的深瞳། ག་རེ་ཟེར་ན་ཀྱེ་ང་浅瞳ཡིན་ཤེས་ནི་浅瞳ད་མ་རེད་ཀྱེ་མིག་དཀྱིལ་གྱི་小瞳孔ཞིག་མེད་པས་དེ་ཐུག་ཚབ་ཞེ་ན་མ་ཐོན་གོ་འདུག་ཨ་ནི་ནག་རྐྱང་འཁོར། དཀོན་མཆོག་གི་浅瞳རེད། དཀོན་མཆོག་ཀྱང་深瞳རེད། དཀོན་མཆོག་ལས་བ་མ་ད་རྒྱ་ནག་གི་དུ་སྐུ་ཤོག་ས་ཆོར་ཀྱང་སྐུ་ཤོག་深瞳རེད། ལྐོག་པི་ཇི་དུ་ལྐོག་པི། ད་དུ་ད། མིག་རིལ་ནག་རྐྱང་འཁོར་རེད་ཀྱེ། ཨོ་འོ་ཤ་ཁྱེད་深瞳རེད་ཤག་རེད་ནག་རྐྱང་རེད། རེད་ནག་རྐྱང་འཁོར་རེད། 浅瞳是སུ་ཡོད་རེད་ད། 浅瞳སྙིང་རྗེ་ལ་ནི། ད་ཀྱེ་ཡིན་ཤེས་ཅི་ཟ་སོ་ཁྱེད་རང་གོ་ར་དེ་འགྲོ། ག་རེ་日抛རེད་ག་རེ། 半年抛。 ཁྱེད་རང་ཡིན་ཤེས་ཅི་སྒུག་ཡོང་དགོས་པས། ང་ཡིན་ཤེས་ཅི་ས་རེ་ཡོད་ཀྱེ། མོ་ཀྱེ། ཡང་ཁྱེད་རང་ཚུལ་ཤི་སྙིང་རྗེ་མོ་འདྲ་ཐོས་ཡག་ཡོད་ན་可以看一下。ད་ཧ་ཁ་ལབ་ན་ཀྱེ། ད་ང་འདི་བཀྲུ་བ་བྱས་སོང་། 叫对面不要弄这个刘海缩入。 ཡ་ད། 对面ཁ་ཉན་པོ་ཞེ་ན་བ་རེད་ཅིག་དེ་ནུང་གི་མ་རེད་དེ་ཁ་ཉན་པོ་ཁོ་ཞེ་ན་བ་རེད་ད། སྐྲ་ཅུ་རི་རི་སྙིང་རྗེ་མོ་འདུག་ས་མི་ཟིང་ནི་སྙིང་རྗེ་མོ་འདུག་ཁོ་ཟིང་བྱས་དེ་ཐོག་དེ། 我要啥ཀྱེ་ཁྱེད་རང་མི་འཐུང་། ངས་དེ་འོག་ལ་要死ཉན་རེད་འདུག་吉祥的吉祥。怎么保持身材？སྐུ་ཞབས་ང་རྒྱར་ཕྱིན་ཤག་གྲོགས་མོ། གར་ཆ་བ་ཁྱེད་རང་། ཅི་保持སྐོར་བྱའོ་མ་རེད་ཟན་རྒྱག་འགྲོ་མ་ངོས་རྒྱག་བྱུང་མ། ཁོ་དངོས་གནས་ཁོ་ར་ཟན་རྒྱག་འགྲོ་སྐོར་གང་བྱའོ་མ། རྒྱ་ཅིག་ཟ་ཐུག་ཡོད་ཡིན་ནའི་ལས་རྒྱག་རྗེས་འགྲོ་མེད། 最近ད་ལོ་ལས་ལྟ་ཞེ་སྐྱོར་ཕྱིན་པ་འདྲ། རེད། སྐྱེ་ཡོང་གི་ཤ་ལི་ཀི་ལི། ད་ཡང་ཟ་སོང་། ད་ད་ཁྱེད་ཟ་སྐྱེ་ཤེས་པ་སྐྱེ་བ་ལ་དེ་ཤི་ལ་ཟ་སྐྱེ་ངས་ཁ་ཕེ་བཏུང་བསྡད་མ་རེད་ཙམ་ཙམ་ད་མས་ཟོ་རུ་སྐྱེ་འོ་ནས་མི་ད་མས་ཧི་བ་ལ་བེ་ཤི་ལ་ཟ། སྡུག་པོ་ལ་ན་ཡ་མས་ལ་མྱ་དེ་ཡ་ཁ་རེ་ན། ཁ་རེ་ན། མས་ཟ་ལབ་ལ་སྐྱེ་ཨ་མ་འདི་ག་སྤུ་གོ་ལབ་སོ་མས་ལབ་ན་ཉ་ལ་ཕྱིན་སོང་ན་ཁ་དེ་ནས་དེ་བུ་དོ་རེ་ཨམ་ཅེ་ལེ་མ་འཐེན་ཕྱིར་ད། ཅེ་ལེ་གང་ལ་སྨོན་པ་རྒྱག་པ་རེད་ཟེར་རེད་སྐྱེ་ང་ཉི་མ་ཆུང་ཆུང་གི་དུས། ང་ཅེ་ལེ་སྟུག་པོ་རེད་ཟེར་སྐྱེ། ང་ཅེ་ལེ་གང་སྨོན་པ་རྒྱག་པ་རེད་ཟེར་རེད། དུང་དོ་སྐྱེ་ང་ལྡེབས་རིས་ཚང་མ་ཤི་ན་དགོས་སྐྱེ་ལྡེབས་རིས་ཨམ་ལགས་ཁོང་ཚོ་ལུག་རྒྱུད་ཡིན་དེ་མ་ཤེས་པར་བ་ད། རྒྱ་བོ་འདི་ཤིང་མ་ར་ཡིན་ནའི་ལས་འདི་མེད་པས་སྲུང་མ་འདི་རྐང་པའི་འོག་ལ་འདི་མི་ལེམ་ཤ་གྱོན་མེད་པས། ང་ཉ་ལ་ཕྱིན་སོང་རང་ཕ་མའི་ཁ་ལ་མ་ཉན་ཉ་ལ་ལས་སོང་འོ་དུ་ལིང་པ་རེད། ཀྱ་རེ་ཤི་ཡོད་ཀྱེ། འོ་དུ་ལིང་པ་རེད། ཟེར་ཀྱེ། ཨོ་ཐོ། 谢谢 Rose། ཀྱེ་དགོན་པའི་ནང་འགྲོ་དུས་མ་སྤུ་གུ་ཆུང་ཆུང་འདྲས་ཀྱེ་ཞེད་སྣང་ངུ་མེད་པས། ཀྱེ་འདི་རྣམ་རྟོག་ཞེད་སྣང་ཟ་གི་འདུག་ཀྱེ་བྱང་བུ་ཤོད་ད། ཨོ་ཙེ། ང་ཀྱེ་འདི་རྣམ་རྟོག་ཞེད་སྣང་ངུ་ཟེར་གི་སྤུ་གུ་ཆུང་ཆུང་ལ་ཕར་ཅིག་བྱེད་དུས་ཀྱེ་ཅེ་ངུ་མ་རེད་ད། ད་ཆོས་ཁང་ནང་ལོགས་ཡར་འཛུལ་མ་རེད། ཨ་ནི་ཞེད་སྣང་ཁོ་ངུ་མེད་པས། དངོས་གནས་རྣམ་རྟོག་སྤུ་གུ་དེ་དངོས་གནས་དཔྲལ་ཀོག་མེད་སྐྱོན་དཔྲལ་ཀོག་མེད་སྐྱོན་རང་རེད། ཆོས་ཁང་ནང་འགྲོ་ཅེ་ངུ་གི་སིང་མེད་པས། སྤུ་གུ་ཁུན་དེ་རེད་ཀྱེ་གོམ་པ་རྒྱབ་ཤེས་ཉན་དེ་རེད། མ་ཤེས་ཉན་དེ་མ་ཤེས་ཉན་དེ། པམ་པ་ཉན་ མ་ཅང་དེ། མ་ཅང་དེ། ཅི་ཏུང་རྒྱ་རེ་ཆུ་གིར་གེ་ཅིག་བྱས་ན་སུས་ཤེས། ཅི་ཏུང་བས་དེ་ཁྱེད་ཁོ་ས་ར། ཨོ་ཡི་བའི་སྤུ་གུ་མ་ཅང་ངུ་ཡ་མི་ཤོ་མ་ར་པེའོ་ད་ཆ། ཅིག་བྱས་ན་སྐྱིད་པོ་ད་བསམ་གྱི་ངུ་གི་རེད་ཧ་གོ། ང་ཚོ་ཆུང་ཆུང་གི་དུས་ཐེངས་གཅིག་ངུས་ན། 就是ཆུང་ཆུང་ཡིན་ན་ང་གོམ་པ་རྒྱབ་ཤེས་དུས་ད་ད་小学སོ་མིན་འགྲོ། ཐོན་རྗེས་ཕྱིན་གཅིག་ངུས་པ། ད་འདྲ་ཀུན་འདྲ་ཐུང་དུས་པ་གཅིག་གང་བྱོས་ཧ་གོ་མི་བྱོས་བུ་དུས་གང་བྱོས་གང་འདྲ་ར་སླེབས་ན་གཅིག་ངུས་པས་ངའི་ཨ་མ་ལགས་ང་ཁ་ལབ་སོང་བྱོས། ད་རང་ངུ་ཡ་ག་རེ་མེད་ཧ་གོ་བས་ས་འོང་བས་ང་ཚེ་ཉི་མ། འདྲ་སྲུང་མི་འདྲ་གི་གཡོག་པོར་ཟེར་གི་ཀྲུའུ་རེན་མཐོང་བར་བ་ཨ་ནི་ཞེ་ཅེ་འདྲ་མེད་པས་ཞེ་སྡང་ཞེ་སྣང་དེ་ངུས་པ། དེ་ཤི་མ་རེད་དོ་མ་རེད་བསམ་གི་སྐད་ཞུ་ང་དངོས་གནས་ང་འདི་སྲུང་མི་འདྲ་གི་གཡོག་པོ་མེད་འགྲོ་བསམ་གི་སྐད་ཨ་མ་ལགས་ཀྱི་ལབ་ཡ་མང་དྲགས། སྲུང་མི་འདྲ་གི་གཡོག་པོ་ཨེ། ཨོ། དེ་ཡིན་འོ། ད་ཤོང་ཤ་བ་ཚུ་སྐྱེ་སྐྱིབ་ཤང་ད། སྐྱིབ་ཤང་ཏོ་ཨ་ཚོ་ཨ། ཨ་ཁྱེད་རང་ཕ་ད་དུས་འཐུང་གི་མི་འདུག་རྒྱར་ཕྱིན་མེད་འཐུང་ཁོར་མི་འདུག་ང་རྒྱར་ནས་བྱེད་ང་ཉི་མ་རྒྱར་ཕྱིན་ནས་ལས་གྲོགས་ལེགས་རྒྱར་ཕྱིན་པ་མི་ཤེས་ཧྲང་པན་ཧྲན་ཅེ་རྒྱག་ཕྱིན་མེད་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 བ་ཨ་འདྲ་ཕྱིན་ཤ་ཏུ། ཨོ་ཁང་། ད་ལས་ཕྱི་ཏུ། ཁྱེད་ཐང་ཐི་ཀྲུང་གི་ཕྱི་ལས་ང་སུ་དང་འོ། ཁྱེད་ཐང་ཐི་ཀྲུང་གི་ཟེར་རེད། ད་ལྟ་56 57ཟེར་མེད་རོ། ན་རྒྱུ་ད། ཁྱེད་རང་ནི་ཧྲང་སི་ལྷ་ས་ཐུག་དུས་བ་ཧྲང་སི་ཁྱེད་ལྷ་ས་ཐུག་དུས་བ་ང་རྒྱག་འདོད། མི་འདུག་ཀྱང་གང་བྱས་མི་འདུག་ཁྱེད་ད་ག་རང་ཤ། 55རེད། ཡིན་ནའི། ངའི་བསམ་པ་ཁྱེད་རང་51 2ཟེར་བ་རེད་བསམ་ཞུ་ན་ཀྱེ། 51 2ཟེར་དུས་བ་འདི་དུས་རེད་ཀྱེ་ཁྱེད་རང་དྲན་ཐོ་ཡོང་དུས་བ་འདི་ད་ཡོང་མེད་པ་ཀྱེ། ཁོའི་མིང་ག་ས་ད། ཞའོ་སོ་ལུང་གི་རིགས་འདི་གས། ཁོ་མིང་ག་ས། ཞའོ་སོ་ལུང་འདི་ད་ཀྱེ་ན་ཀྱེ་འདི་མ་ལབ་ད། ད་གར་ས་ཉེར་གོ་མིང་གར་ས། མིང་ཧ་གོ་མ་བཅུག་ཀྱེ། ཨ་མ་དེ་དུས་ང་ཀ་ཀ་ཅིག་བྱས་བཅུག་གོ་ཨ་གོ་ཨ་ད་ཉེར་གོ་ང་མིང་འདི་དྲན་ཞིག་པི་པི་ཁ་ཐུག་རེད་མ་རེད་ཨོ་ག་ས་ཁོ་མིང་ག་ས། ཨ་མོ་ཀྱེ་ཡོད་ཁོས་བྱས་མིང་ཇི་ཡོར་ཀྱེ་ང་བྱས་ནས་ཡིན་ཁོ་ཇི་གོར་ས། ཁོའི་མིང་ག་ས་དོ། ཨ་ཡ་ཀྱེ་མགྱོགས་བསམ་བཏང་རོགས་ད་གར་ས་ན་ཀྱེ་ང་ཁོའི་མིང་མ་དྲན་ན་ང་དེབ་གང་ཅིག་གར་ས་འདི་སུས་དེ་ང་གདོང་དྲན་ཚང་མ་དྲན། ཨིན་ཇི་མིང་རེད། ཨིན་ཇི་མིང་རེད་ཀྱེ། ཁོའི་མིང་ག་ས་དེ་ཡོ་ཀྱེ། ཨོ་དེ་ཡོ་དེ་ཡོ་དེ་ཡོ་yes yes རེད། ཨོ་འོ་དེ་དུས་པ་ཀྱེ་ང་51 2ཟེར་རེད། ཨ་ཡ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 ། 可以可以། རེད་དེ་ཡག་ད་约会བྱས་པ་རེད་ད། ཁོས་ག་འདྲ་བྱེད་དགོས་རེད། ང་ཟུར་དེ་བཞག་ཁོས་ཕ་གིའི་ལག་པ་འདི་སྟེར་དགོས་རེད། མི་ཏིའུ་དང་ལག་པ་འདི་ཙག་ཏུ་རྒྱག་དེ་སྐད་ཁོ་ནག་ལོས་ང་དཀར་ལོས་ཟེར་གི་ལག་པ་ཙག་ཏུ་རྒྱག་རྒྱག་པར་རྒྱབ་བཅུག་རྗེས་མདོ་ང་ལག་པ་རྒྱག་བ་རྒྱག་པར་ད་སྟོན་ཡ་ཡོད་ཁྱེད་ང་ན་ཁྱེད་ད། མོ་ལག་པ་འདི་རུ་ཚེ་དོན་མེད་བྱས་ཅོ་ལག་པ་གཅིག་ག་གཅིག་བཏབ་རྩིས་རེ་ཞིག་གི། སྐད་དེ་ང་དཀར་ལོས་ཁོ་ནག་ལོས་ཟེར། 为什么不是香奈儿 ཟེར་སྐད་དེ། ཁོ་མིང་དངོས་གནས་ལ་迪奥ཡིན་པ་ཡོད་རེད་པས། 迪奥རེད། 我们这个小众迪奥是的。 ཁོ་མིང་དངོས་གནས་ལ་迪奥ཡིན་པ་ཡོད། འདི་སྔོན་ངས་好像སྐད་ཆ་དྲིས་མྱོང་ཡོད་བསམ། ཁོ་ཨ་འདྲ་ལབ་པས་སོ་ང་དྲན་གི། ངའི་མིང་དངོས་གནས་ལ་迪奥ཟེར་དྲན་གི། ཁོ་སྐད་ཁོ་དངོས་གནས་ཨོ་སི་འདུག་ཨ། ང་དངོས་གནས་བརྩེ་དུང་སྐོར་ཞེད་སྣང་ཡོད་པ་འདྲ། མ་དཀོན་མཆོག་迪奥མི་ཡག་པོ་ཞེད་སྣང་བར་འདུག་ཨ། ཡག་པོ་ཞེད་སྣང་འདུག་མདོ་སྐད་ང་24ཉིན་རེད། 25ཉིན་རེད་ཅིག་ལ་རེད་ང་། 24ཉིན་ཡིན་པ་ཡོད། 24ཉིན་ཡིན་པ་ཡོད། ང་སྐད་巴黎ལ་生日བཏང་བསྡད་པ་མི། ང་རང་ཨ་ཕའི་དེ་ཐག་དགོང་དྲོ་དེ་དང་གའོ་རུ་ཟས་བྱས་བསྡད་པས་ནི་ཁོ་ང视频སླེབས་བྱས། དེ་རིང་རང་གི་生日རེད། ང་ཞེད་སྣང་དྲན་གི། ང་བརྗེད་མེད། ང་རང་ལ་ཡ་生日快乐ལབ་མཁན་ཡིན་ས་ཀྱང་། ད་ཀྱང་འབྲེལ་བ་ཧོར་མེད་པ་ལོ་དང་ལོ་ཧོར་ཕྱིན་མ་རེད། དེ་ལས་མིའི་སྤུ་གུ་ངའི་生日ངས་འདི་མེད་པའི་སེམས་ན། སྙིང་རྗེ་གི་དེ་ཡག་པོ་ཞེད་སྣང་ད་མི་ཨིན་དེར་རྒྱ་བོད་རིགས་ངོས་ནས་ཕྱིན་བག་དྲོ་པོ་ཞིག་མེད་པས། ད་དེ་གདོང་བག་དྲོ་པོ་མ་ད་དངོས་གནས་མི་བག་དྲོ་པོ། བག་ཡ་རབས་པོ་བག་ཉམ་ཆུང་ཆུང་ཉམ་ཆུང་ཆུང་དོ་ཨ་ཡ། ཉམ་ཆུང་ཉམ་ཆུང་པི་ཏོ་ཏོ། ཨོ་ཡ། ཁོ་གཤིས་ཀ་འདི་ཁོ་གཤིས་ཀ་འདི་དངོས་གནས་ཁོ་ན་རི་བྱེད་ཡ་མ་གཤིས་ཀ་མར་ཤ་མར་དོ་ཨ། ཡག་པོ་ཞིག་ནོ། ཉམ་ཆུང་པི་ཏོ་ཏོ། 又是手结对手有一东一情有独钟啊ཟེར་རེད། ང་བུའི་ལག་པ་དགའ་པོ་བྱེད་ན་ཡོད། ད་དགའ་པོ་བྱེད་ན་ཡོད། དངོས་གནས་མིའི་ལག་པ་ད་བུའི་ལག་པ་ཞིག་བ་མ་རེད། ད་མིའི་ལག་པ། ཁོའི་ཨ་ཕ་ཐེབས་དེ་སྐད་ཁྱེད་རའི་ཨ་ཕ་ཐེབས་དེ་མ་སྟོན་ད། ཁྱེད་རའི་ཐོས་མ་སྐད། ཁྱེད་རའི་ཐོས་མ་ར་འདི་འདུག་གས། ཨ་ཕ་ད་མ་ད། སྐད་སེམས་བཟོས་ན་ད་ཨ་ཕ། ཉ་ལྟོས་ལྟོས་ཨ་ཕ་ཐེབས་འོང་ཏི་ཤིང་ཇ་ས་དེ་རེད་འོང་བིག་ཏུ་མ་འདི་རེད་ཁ་ཆི་ཀ། ཁྱེད་ཤ་ཁུ་ཆུང་དུ་མི་རེད་ཁ་ཆི་ཀ་འདྲ་སི་རྒྱ་རེད་ཁ་ཆི་ཀྱོ་ད། ཨོ་ཙི་རེད་སྐད་ཁྱེད་ར་སེམས་བཟོས་པ་ར་ཐུང་གི་མི་འདུག་སྐད་དྲང་པོ་བཤད་ཐུང་མི་འདུག་སྐད་ཁྱེད་ར་སེམས་མ་བཟོས་གི་དུས་ཙམ་པ་ཨ་ཕ་ཐེབས་ག་འདྲ་ཡིན་མེད་སྐད་ང་དབྱིངས་སྒང་ལ་སྐད་ཨ་ཕ་ཐེབས་ཆུང་ཆུང་འདྲ་བྱས་ཧྥང་ད་བྱས་པར་རྒྱག་གི་མེད་པས་སྐད་འདྲ་ཡོད་པ་ར་ང་ཁྱེད་ར་ལམ་སང་ཧོར་ཕྱིན་གི་དངོས་གནས་ཧོར། ཅང་ཅའོ་ཀྲི་ས་སྐད་འོག་ནས་ཤ་རེད། ཆ་ས་སྐད་རེད་དངོས་གནས་ཧོར་སྐད་དངོས་གནས་ངའི་རྐང་པའི་ཨ་ཕ་ཐེབས་དངོས་གནས་ཁྱེད་རའི་སེམས་འདི་ལ་རིང་ཡོད་ཏིག་ཙི་ཞིག་ཏིག་ཙི་ཞིག་རིང་བོ་རེད། སྐྱིབས་ཤ་རེད། ཁྱེད་ཚང་མ་སྐྱིབས་ཤ་རེད། ཚང་མ་སྐྱིབས་ཤ་རེད། ཚང་མ་སྐྱིབས་ཤ། སྐྱིབས་ཤ་དེ་འདོད་ད་ཐག་རིང་རྒྱལ་མ་ར་རྒྱལ། ཨ་ཡོ་ཅིག་ནས་རེད་ན་ཀྱེ། 姐竟然和那个人 date 过噻，那个人是哪个人？你们在说哪个人？ 那个人。 迪奥ངོ་ཤེས་མཁན་ཡོད་ཀྱི་མ་རེད། 迪奥ང་གཉིས་དགའ་རོགས་བྱས་བྱས་约会约会བྱས་མི་ཤེས་དགའ་རོགས་བྱེད་མྱོང་བ་མ་རེད་ད། ཡང་ད་མྱོང་བ་མ་རེད་ད། 成都བསྡད་པའི་དུས་ཚོད་ཁྱུག་ཙམ་ན་བྱས་པའི་ན་རེ་约会。 རེད། 高中在哪里上的？在成高。ད་གི་化妆ཞིག་ད་ཚེ། ད་ཧ་ཅང་ར་ཆུ་ཚོད་7་པ་ཧྲ་སྐད་ཤི་ནས། ད་ངས་假睫毛夹མ་རེད། མ་གཞི་假睫毛ཚོད་མེད་ཀྱི་假睫毛གྲོགས་ལ་མོ་ཅིག་གི་ན་གི་ཁོས་ཅའོ་དེ་ལའོ་གུ་ཞིག་ར་ཀྲན་ཆི་མི་འདུག་ཨ་ཡང་གྲོགས་ལམ་དེ་མ་ཟ། 面交ས་དེར་བས་ཡང་། རེད། སྐྱིབས་ཤ་རེད་ཁྱེད་རང་། ཀྱེ་面交ས་མ་ཞིག་ར་མུ་ཤུ་ལ་假圈ཡོད་ད་མ་ཆེ་ལ། ན་རྒྱུ་ད། ཁོའི་ཅའོ་ཞིམ་འདོད་ཁོའི་ཅའོ་དེ་假圈། ཡག་ཤོས་ཤི་ནི་睫毛胶水假圈མེད་རྒྱུ་ཞིག་ཉོས་ད་ཐར། ན་རྒྱུ་ད། ཨ་ནི面交དེ་གང་ལ་ཡ། 睫毛胶水ཐོས་པ་ཡ་གང་ན་ང་睫毛胶水རང་ཡོད། ཨ་ནི་བྱུག་ད་ཐར་ཡ་བྱུག་ཡིན་ནས་就是ཞུ་བ་面胶水ཉོ་མ་ག་ད་睫毛胶水བྱུག་འདུག་ཨ་ནི་胶水སོ་སོ胶水款的ཉོས་ད་ལས་སྤྲ་བོར་གེ་睫毛བྱུག་睫毛胶བྱུག་ནས་ལས胶གི厚度མི་ཞུ་མ་ར་བ་ཤིང་ཁྱེར་面交གི厚度ཆེ་ཐུང་ད་睫毛胶ཁྱེར་སི་མུ་ད་ཐེ་厚度མ་འགྲོ་རེད། ཝ་ལེས་ལེས། ཡིན་ཁུངས་ཤིག་ཐོན་གི་རེད། ཡ་ལེས། ངས་ཁོ་ཁ་ཤས་ཀྱང་མི་འདུག་སྟེ། འདི་ཆེ། 我是高中同学。ཁོ་ནི་同学ཁོ་ཆ་ཉོ་མ་རེད་ད་小学ནས་ཆེ་同学སློབ་གྲྭ་ཁོ་འགྲོ་བ་ཁོ་རོ་མ་རེད། 平行线ཁོ་ནི平行线རེད། འདི交叉བྱེད་ཉོ་རོ་མ། 把对面那个妆容复制过来撒。哇，我那会儿天天妆容了，搞不好钱拿出来。 复制起来给。 滴滴。 སྐྱིབས་ཤ་རེད། ཁོས་ག་འདྲ་བྱས་སོང་། ད་ལྟ་སྐད་ཆོབ་ལ་མེད་ཁུལ་རེད། ག་རེ་ད་སྐད་ལས་ཁྱ་ཅོག་ཏི་ཏི་ཐིག་ག་ཚོ་རེད་སྐད། ཁྱེད་རང་གཏོང་ཨ་ནི། 复制姐你懂啊。 ཏི་ཏི་ཐིག་སོ་རུ་ཁོས་ནས། རྐང་ཁ་བིང་མུ་ནས་དུ་ཐོན་གི། ད་ཁྱེད་དངོས་གནས་ཀྱེ། ཁྱེད་རང་རུང་ཡི་རྐང་ཁ་བྱེད་མཁན་མིན་འདྲ་རེད་པས། ཏིག་ཙི་ཆི། ཁྱེད་རས་རྐང་ཁ་བྱེད་ཀྱི་ཡིན་ཆེ། ཡ་མ་ལོ་ཀྱེ་ང་རྐང་ཁ་ཁོར་བྱེད་ཁོར་མི་འདུག་བྱེད་ན་ཉ་བྱེད་ཀྱི་ལག་པ་ར། ང་བྱེད་ཁོར་མི་འདུག་ཁྱེད་ལྟ་ཞིག་ཏུ་ཁྱེད་མི་དེ་སྐོར་བཀག་ཚར་བར་ཞུས་པ་ད། ན་ཀྱེ། ད་དེ་དངོས་གནས་ཁོ་རང་ང་ཐའོ་ཧྲོ་ཧྥ་བྱེད་མཁན་ཡིན། ཁོ་ཚོ་ང་རྐང་ཁ་ཚབ་བྱེད་མཁན་མིན་འདྲ་རེད་འདུག་གས། སྐད་ཆ་དྲང་པོ་ཤོད་ད། མར་དོ་ཨ། མར་དོ་ཨ། འོ་མི་ཡོང་རང་ཉི་མ་རྐང་ཁ་གོ་པ་འོ་ཡ་མི་ཡོང་རང་ཉི་མ་རྐང་ཁ་གོ། ཀུ་ཅོ་ལོག་བཞག་ངས་སྐད་པ་སོ། ཀུ་ཅོ་ལོག་མི་ཡོང་པ་མི་ཡོང་ས་དེ་རྐང་བྱས་མི་ཡོང་ས་དེ། ད་ཁྱེད་རང་མི་ཤི་མེད་པ་རྐང་ཁ་བྱེད་མཁན། ད་ནི་ཁྱེད་རང་ག་ཆེ་སོ་དེ་བ། ད་རྗེས་མ་འོན་ཏེ་ཅིག་ཅིག་ས་རུ་ཅི་ད། མར་ཀྱེ་ཉེ། དེ་ཀྱི་ཉེ་སི་ད་ཀྱ་ཞིག་ཀྱེ། མར་ད་ཀྱེ་ཉེ་འདི་ཉན་ཧག་ཏུ་ཡག་པོ་འདུག་མི་འདུག་ད་ག་ཆག་ཆེ་ཧྲི་ཡན་ཙོབ་ཀྱེ་ཉེ། དེ། མར་ཤ་ས་དེ་ང་མ་རེད་ས་མི་ཚང་མས། ཨ་ནི་ད་ཁྱེར་ག་ཅི་ཉན་པ་ཆུ་ཚོད་ག་ཚོད་དོ་དང་པོ་ཙི་ཞིག་དང་པོ་ད་ཆ་ག་སུམ་འགྲོ་ཆུ། ད་ན་རྒྱ་ང་ཁ་ལག་ང་དེ་རིང་ངོ་ད་འཁྱག་པ་མ་འགྲོ་ངོ་བ་མ་ཤེས་ངོ་ཁ་ལག་ཤེས་ངོ་། ཆིག་སྐྱ་བག་ལེབ་ཟ་ཉན་པ་ཡང་ཆིག་སྐྱ་བག་ལེབ། ཆིག་སྐྱ་བག་ལེབ། ཅི་ཟ་ཟེར་གྱི་ཡོད་པ་ཆིག་སྐྱ་བག་ལེབ། གར་སོང་ན་ཀྲུང་ཚན་སོང་མི་འགྲོ། ཁྱེད་ཀྲུང་ཚན་གོང་ཆེན་པོ་ཞིག་ན་འདུག་ཟེར་རེད། ཁྱེད་རང་ཨ་མ་ཀྱེ། ཁྱེད་རང་ཡུལ་རུང་ཡ་ཡ་ཡ་ཧ་གོ་གི་བས་ཀྱེ། ད་ཁྱེད་རང་ལམ་ཉོ་ཡུལ་དེ་ལས་ང་ཞེ་དྲག་དྲན་མི་འདུག་མོ་རང་། ཁྱེད་ཀའོ་ཀྲུང་ཁྲུ་ཀྲུང་ཁྱེད་གཉིས་གཅིག་པུ་རེད། དེ་ནས་ཀྲི་ཆེན་ཁྲོན་དོ་ལས་ཉིན་པོ་རེད། དེ་ཀྱེ་རྒྱ་བ་ཅ་ན་ཏ་ལ་ལེའུ་ཤོད་ཕྱིན་སོང་ཨ། ཀྲུང་ཚན་བཟོས་བཙོང་ཀྱེ། ཚལ་གསུམ་དང་ཐང་ཚལ་གསུམ་ཟ་ཅི་ལ་ཀྱེ། སྒོར་500་རེ་བྱེད་ཀྱི་ཟེར་ཀྱེ། རེད་རེད་འདྲ་རེད་རེད་ཀྱེ། རེད་དངོས་གནས་རེད། སི་ཧྲུའུ་འདྲ་བྱས་མོ་རང་ཀྱེ། རེད་ཝ་མ་བྱེད་ཉན་འདྲ་ཡོད་རེད་ཡོད་རེད་ད་བ་ལ་ཡོད་རེད། ཨ་ཀྱེ་གོང་ཆེ་ལོས་ཨ་མ་ཀྲུང་ཚན། ནང་ནས་འདྲ་ལ་ང་ཚ་རེད་འདི་ཟ་གིན་ཀྱེ་ཤོ་ཨ་ལ་ཤི་མེད་པས་འོན་ཏེ། རེད། ཉོ་བི་ཉོ་བི་ཧྲི་ད། 姐姐说一下这个是跨过去过去是看一下我大这个是给。 གྲབས་ཤེས་ན། ངས་ཞིག་གི། ང་ཟས་ཤེས་ཀྱི་པས། ཡིན་ན་ང་ཞིག་ནས་མ་འབད་དོ། མ་འབད་དོ། ལྷོ་ཁའི་སྐད་ཀྱི་ད་ལྷོ་ཁའི་སྐད། ལྷོ་ཁའི་སྐད་ད་ཞིག་ཟི་སྐད་འཁྲུག་འགྲོ་གི་སྐད། ང་ཧ་གོ་མི་འདུག་ང་ཀྲི་ཆང་ལྷོ་ཁའི་སྐད་རྒྱབ་ཤེས་ཡོད་ད་ཞིག་ཟི་སྐད་རྒྱབ་ཡ་མང་དྲགས་ལྷོ་ཁའི་སྐད་ད་འཁྲུག་འགྲོ་གི། མ་མ་མ་ག་ས། 苗 ཧོ། ཨམ་ཅུན། ཨམ་ཅུན་ 苗。 ཨམ་ཅུན 苗。 ཞིག་ཟི་སྐད་ཟེར་ཡ། ཆབ་ཚ་པོ་ག་འདྲེ་ནོ་གང་ཟག་ནི་སུ་རོ་དུ་མ་དེ་གང་། ཨོ་བུ་ཏུང་ཧྭ་གི་ཏུང་པའི་ཧྭ་མེ་ད། ཁ་ཁོ་ད་གི་ན། ཀྱེ་ང་ཀུ་ཀྱོ་ཁོ་ད་ཡོ་ཤི་རྒྱབ་ར་ཁོ། ཀྱེ་ཡོ་ཤི་རྒྱབ་མ་རེད། ཀྱེ་ཀུ་ཅི་ཀུ་ཅི་ཞིག་ཟི་སྐད་རྒྱབ་ད་ཀྱེ་ཀུ་ཅི་ཀུ་ཅི། ཨ་ནི་ཁོ་ཁོ་པོ་རྒྱབ་སི་ཉེ་རེད། མ་དེ་ད་ལག་ལོག་ཅི་ལག་ལས་ཅི་ལག་ལས་ཅི་ལོ་ར་ཁོ་ཁོ་མ་ཡོད་ཀྱེ་རི་དྲུག་ཀྱེ་ཀྱེ་མེ། ཆ་ཆ་རྐྱང་ཧོར་རེད་བཞག་འོ་ནས་ཆ་ཆ་རྐྱང་ཧོར་རེད་བཞག་ཡོ་ཤི་སྐད། ནག་ཆུ་སྐད་རྒྱབ་ཤེས་ཡོད་ཁྱེད་རང་། ནག་ཆུ་སྐད་ནག་ཆུ་སྐད་དང་ཆབ་མདོ་སྐད་འཁྲུག་འཁྲུག་ཡིན་བ་ཀྱེ་ང་ཁྲུ་ཀྲུང་གི་མ་ཚོ་ནག་ཆུ་མི་ལ། མེ། ང་ཁྲུ་ཀྲུང་གི་དུས་པ་ཧྲའོ་ཙང་པའི་ནག་ཆུ་ནག་ཆུ་མི་ཧུ་ཧུ་ད་སྟོད་ཧུ་སུ་རོ་ཤིང་གི་མ་རེད་མང་ཆེ་ནག་ཆུ་མི་ར། ཨ་ནག་ཆུ་སྐད་ཤེས། ཡག་པོ་རྒྱོ་རྒྱབ་ཤེས། དེ་ནས་ཀའོ་ཀྲུང་སྐད་མང་ཆེ་ཆབ་མདོའི་མི་དེ་ཡང་། ཁྲེང་ཀའོ། ཨ་ཆབ་མདོའི་སྐད་ཤེས། ཨ་རྒྱབ་ལོག་ཕར་ཆེ་ཚུར་ཆེ་ཆབ་མདོའི་སྐད་དང་ནག་ཆུ་སྐད་འཁྲུག་འཁྲུག་སྟོད་སྨད་སྟོད་ཤང་ཧྲི་ཧྲི་ཁ་ཛ་དུ་མ་ས་སྐད་ཞའོ་སོ་ཞིག་ཟི་ནས་རེད་ཟིག་ད། གང་གོ་ད་ཁོ་ན་ག་ནས་ཡིན་ཡིན་རེད་ཞིག་ཟི་ནས་ཡིན་ཟིག་གི་མ་པས། ཁོ་ན་ཟིག་གི་མ་པས། ཡིན་ཟིག་གི་མ་པས་གང་ཁོ་ན་ནི་ནས་པས་གང་ས་དེ་ག་ནས་པས། ཁམས་ཕྲུག་པས་ཁམས་ཕྲུག་དེ་ཅི་ཞིག་ཟི་ནས་པས་ཟི་ནས་ད་ཡིན་ཁྲུ་ད། ཨ་མོ་ཀྱེ་དངོས་གནས་ཁྱེད་རའི་དབྱིངས་དེ་ཞེ་ན་ཧོར་དུ་ཞིག་ཟི་དངོས་གནས་ཀྱེ་ང་ཁྱེར་ངོ་ཤེས་གི་མེད་པས་སུ་ཆ་ཆ་ཞིག་ཟི་ནས་མ་རེད། ང་ཞིག་ཟི་སྐད་ག་འདི་ཤེས་གི་ཡོད། ང་ཞིག་ཟི་ནས་རེད་ཟི་ནས་ཁྱེད་ཚོ་ལབ་ནི་ལབ་པ་རེད། ད་ཅིག་ངས་ད་ཅིག་ཞིག་ཟི་སྐད་རྒྱབ་པ་ངས་དགའ་རོགས་གོ་གི་མ་པས། རྐང་གཅིག་གོ་གི་མ་པས། གོ་གི་མ་པས། གོ་གི་མ་རྒྱབ་དུ་མ་དེ་གོ་གི་མི་འདུག་ཟེར་གི་པས། གོ་གི་མི་འདུག་ཟེར་གི་པས། 大学上的哪里？དངོས་གནས་ཁོ་ར། 是吧？大学上的是商学院，然后上海商学院， ཧྲང་ཧའེ་མང་ཆེ་ཞིག་ཙིག་མི་མང་པོ་ཞེད་སྣང་འདུག་བ་ཀྱེ། ངས་ཞིག་ཙིག་གི་འོ་ལྟ་ཞུ་ཤེས་འགྱོ་ཀྱེ། རེད། བྱས་ཙང་ང་ད་ལྟ་ཞིག་ཙིག་ཡག་ཤེས་འགྱོ། ཝ། 高中 གི་དུས་ཆབ་མདོའི་སྐད་ཡག་ཤེས། 初中 གི་དུས་ནག་ཆུ་སྐད་ཡག་ཤེས། ད་ད་ལྟ་大学最后一站 ཀྱེ་ཞིག་ཙིག་སྐད་ཤེས་རྗེས་ནི་ཞིག་ཙིག་སྐད་ཤེས་ན། 牛逼牛逼牛逼། ཞིག་ཙིག་སྐད་ཉམས། ད་ང་ནག་ཆུ་ཧྭ་དེ་ཤེས་ཀྱི་འདུག་ད་མི་འདུག་ད་ཕྱི་རྒྱལ་ལ་བསྡད་བྱས་པ་ར་ནག་ཆུ་ཧྭ་ནག་ཆུ་སྐད། ངས་ནག་ཆུ་སྐད་ཉམས་ཤོས་དེ་ཤེས་ཀྱི་ཡོད། 初中 གི་དུས་པ་ད་མི་འདུག་ཚང་མས་འདྲེས་ད་ཕ་རུ་མ་རུ་སོང་འདི་ལབ་བསྡད་པ་ར། ཨ་འདི་སྦྱངས་པ་ར་ཀྱེ་学妹 ལས་ཀྱེ་ང་初二 རེད་ཅིག་དུས་ད་学妹 ལས་ནོ་ནོ་མིག་ཤི་དང་གྱོ་ལས་ཀྱེ་ནག་ཆུ་ནས་པ་ང་ནག་ཆུ་སྐད་ལབ་ད་ནག་ཆུ་སྐད་ལབ་ད་ལབ་པ། ཨ་ཅག་རང་གར་ཤི་ཡོད་ས་ཨ་ནི་ང་དེ་གས་མི་ཤི་མེད་ཕ་རུ་མ་རུ་སོང་འདི་གས་མི་ཤི་མེད། ཨ་ཅག་དུ་ཚོ་ཆོ་ཡོད་མ་རེད་ས་ཀྱེ་ནོ་ནོ་ཅིག་ག་ང་ཉམས་ཤོས་དེ་ལབ་ཆུ་ང་ད་རུ་དོ་ཆིང་གི། གར་ས། ཁྱོད་སྐྱག་པ་ཕོང་ས་ནས་སྣབས་ཐོང་ཁྱོད་རྫིང་ཕོང་ས་ནས་ཉི་བ་ཤར་ས་ཀྱེ། ཝ། ཅུམ་ཉམས་པོ་ཞེ་ན་སྐོར་དུ་ན་ཀྱེ། སྐྱག་པ་ཕོང་ས་ནས་སྣབས་ཐོང་སྟེ་ཀྱེ་སྐྱག་པ་བཏང་ས་ནས་སྣབས་དུག་ཐོན་སོང་ཀྱེ། ཁྱོད་རྫིང་ཕོང་ས་ནས་ཉི་བ་ཤར་སྟེ་ཅུམ་བཏང་ས་ནས་ཚ་ཧུང་ཐོན་གི་ས་ཀྱེ། ན་ཀྱེ་ཅུམ་ཉམས་པོ་ལ། 语言天赋 CC ཞིག་གི་ཡོད། དངོས་གནས་འདུག་དངོས་གནས་འདུག་ཁྱེད་རང 语言天赋 འདུག་འདུག་དངོས་གནས་འདུག་牛 ས་ཀྱེ་ངས་དེའི་འོག་ནས 牛逼 ས་ཁྱེད་རང 牛逼 plus། 再说一遍 sorry། ད་མ་བྱུང་ཞིག་དེ་འདྲས་འཛིན་རྒྱུ་མོ་བ་དོ་གང་། ད་ཡང་ཞིག་འཛིན་ཀྱང་། མི་གེ་སྦྱང་ཤེས་མོ་བ་དོ་སྦྱང་ཤེས་མོ་བ། སྦྱང་ཤེས་མོ་བ་དོ། སྦྱང་ཤེས་མོ་བ་དོ། མི་གེ་སྦྱང་ན་ཨོ་ལ་ཡག་པོ་མེད་དོ། ཡག་རྒྱུ་ཁུར་འོ་མ་དཔེ་ཡང་ཚོ། ཡ། རྐང་རྩིས་ཆོ་ཆོ་མ་ཆོ་མ། ཆོ་མ། ཆོ་ཤ། ཆོ་ཤ་ཆོ་ཁུར་འོ་མ། ཁུར་འོ་མ། ཅབ་པ་ས་ཅི་ཡ། ད་རུ་ཧ་ཧབ་ད་སྐུ་ཉོ་བའི་གེ། བི་རུ་ལ་འདི་སུ་དོ། བེ་རུ་ས་ཅིག་སུ་དོ། དེ་ནས་ཁ་ཤས་ཀྱི་ཧ་རུ་ས་ཁ་ས་ཅིག་སུ་དོ། ཨ་ནི་ཧ་སུ་ནི་གང་སུ་གི་བྲི་དོ་ཀྱེ། ཧ་རུ་ཧ་ཧབ་ད་སུ་ནི་བི་རུ་ལ་གང་བ་གི་སུ་ཀྱེ། ཧ་རུ་ཧ་ཧབ་ད་སུ། ནག་ཆུ་བི་རུ་ཧ་འོ་རེ་ས་ཉེ་དེ་ནི་ས། ལིང་ཀྲི་ཧྭ་ཤོ་སི་ད་ང་ལིང་ཀྲི་སྐད་ང་རྒྱབ་ཤེས་མེད། ང་གང་རྒྱབ་ཤེས་མེད། ང་ལིང་ཀྲི་སྐད་དང་མངའ་རིས་སྐད། མངའ་རིས་སྐད་ནག་ཆུའི་སྐད་འདྲ་པོ་ར་ཞུས་ལ་ནི་ཡང་། རེད་རེད་རེད། འདྲ་པོ་ར་ཤོ་རེད། འདྲ་པོ་ར་ཤོ་རེད། འདྲ་པོ་ཞིག་རང་མེད་མགྱོགས་སོ་གཅིག་འདུག་ན་མངའ་རིས་སྐད་ཁ་གསལ་རང་། རེད། སྐད་ཁྱེད་རང་རི་ཁ་ཚ་སྐད་རྒྱབ་དུས་ཏིང་ཤོད་འདུག་འཇོན་འདྲ་པོ་འདུག་ས་ད། སུ་བ་ཏིང་ཤོད་དེ་འདུག་འཇོན། ད་སྐད་དངོས་གནས་ཁོ་ར་སྐད་ང་ཏོ་ཡིན་ཙི་ཟླ་བ་གཉིས་མི་དྲུག་བར་སྐད་ངས་ཏིང་ཤོད་འདུག་འཇོན་སུ་མེད་ཧ་གོ་ཡོད། ཨ་ཅག་སུ་བ། ཨ་ཅག་བྱས། ཨ་ཅག་ད་ལོ་རྒན་པ་ར་ཅི་རེད། ཨ་ཅག་གི་འདི་ཅིང་ཧྲན་གི་འདི་皮裙 སོགས་ཅིག་གོན་པ་འོ་ཅིག་གོན་བྱས་ཞལ་ཁྲག་མེད་པའི་སྐད། ཉིབ་ཤ་བས་ང་འོ་འདྲས་ཅིག་འདྲ་པོ་ཡོད་པ་ཟིག་ཡོད་པ་བ། རེད་པ་ད་ཡིན་ཟིག་ཡོད་པ་ར་ཡིན་ཨ་ཅག་གི་ཐད་གཏོང་ཞུ་དུས་འོ་སྐད་འོ་འདི་རྒྱག་པི། ཉིབ་ཤ་བས་ཉིབ་ཤ་བས་བཤད་ཀྱི་མེད། ཨ་ནི་ཞིག་རྒྱབ་ཀྱི་མེད། 阿里话像那曲日喀则话的结合噻，我靠！ 我靠！ 我靠！山南话说一下，是山南话 ཞེ་དྲག་ཤེས་ཀྱི་མེད་དོ། 山南话的 ཞེ་ཟིག་གི་ཆོས་དྲུག་གི་དོ་གོ་ཁག་སེ་རང་ནོ་གོ་གང་ཟ་མྱའོ་ད་གང་ཟ། ཨོ་ང་དེ་ཤེས་ཀྱི་གང་། གང་རང་ཡོང་། ནི་གང་ཟ། མེ་ལ་གང་ཟིག་པའི་ཤེས་ཀྱི་ཡོད་ད་ཁྱེད་ན་མེ་ལ། ཧོ་མེ་ག་རེ། ཨོ་མ་སོར་ས་ཀེ། ཨོ་མ་ག་རེ་མེ་ལ། མེ་ལ། དེ་བ་ཁ་བ་ལྷོ་ཁའི་ས་ཞིག་གི་རིགས་ཀེ་མེ་ལ་ས་འདྲེ་དེ་ནས་ཁྱི་དུ་ས་བོ་བས། ཧོ་མེ། དེ་ཀེ་ག་ས། ཐོ་མ། མེ་ལ་ས་དེ་འོ་དེ་རེད་ཤག་ཨོ་ག་རེ་ཀྱེ་ཡི་གེ་ན་ལས་ཟེར་ད་མ་ལེ། ཨོ་མ་མ་ལེ་ཟེར། མ་ལེ་དུ་འདོ་ནི་ཟེར་གི་བས་ཞིག་ག་ཟེར། ལྷོ་ཁའི་སྐད་ཀྱི་ནི་མེ་ལ་ཟེར་གི་ཀྱེ། དེ་ནས་གང་ཟག་དུ་འདོ་གུག་ཆ། གུག་ཆ། བ་འགྲོ་རོ། ཨོ། ཁྱེར་ག་བ་འགྲོ་རོ། འོ་ས་ག་བ་འགྲོ་རོ་ཟེར་ཀྱེ། ལྷོ་ཁ་ནས་ག་བ་འགྲོ་རོ། ག་བ་འགྲོ་རོ། ག་བ་འགྲོ་རོ། ག་བ་ག་བ། ལིང་ཀྲོའུ་ཧྭ་ཡ་གང་། ལིང་ཀྲོའུ་ཧྭ་ནུ་ན་ལ་ཤོ་ན་ལ་གིབ་ཀི་རི་ས་དུ་རོ་ར། རེད་རེད་རེད། ནས་ཤོ་ནས་གིབ་ཀི་རི་ཨོ་ས། ནས་ཤོ་ནས་གིབ་ཀི་རི་ལྷ་ས་འགྲོ་རྒྱུ་མ་ན་ཨོ་ཐོང་པའི་ན་ནས་ཤི་ཤེ་ད་ན་ཨོ་ས་དེ། ལྷ་ས་འགྲོ་རྒྱུ་མ་ན་ཨོ་ཐོང་པའི་ན་ནས་ཤི་ཤེ་ད་ན་ཨོ། གར་ས། གར་ས་དེ་ཡི་ཐའོ་འབྱོར་ཀེ། ལི་བིང་གི་མིག་ལྕགས་ཞུས་ན་ང་ཟེར་རེད། ཇོ་ཀ་ར་ཞུས་ན་ཨེ། ཞུས་ན་ཞུས་ན། ཇོ་ཀ་ར་ཞུས་ན་འོ་ཇོ་ཀ་ར། 这个会画呀，会画会吗？说会啊。这个会，这个会。来来，学啊，卡鲁比德。 ད་ཀྱི་ག་རེ་འདི་ཧ་ཡོད་སོ་སྟོ་ཨ། འདི་གི་གེ་རི་གེ། རེད་པས། ཡ། ཁ་རུ་པི་ཏོ། ཁོ་ཤེས་ན་འདུག 对面就是语言天赋顶级 ས་བྱས་ཙང་ཀྱེ་ཁྱེད་རང་ཤི་ད་ཨིན་ཇི་ཅང་ན་ཀྱེ་ཨིན་ཇི་ད་ཧྥ་ཡུ་སོ་འདི་ཅང་ཀྱེ་ལམ་སང་ཧོར་རེད་ན་ཀྱེ། ཨིན་ཇི་ཤི་ལུ་ད་ཀྱེ་རྒྱབ་ན་ངོ་ལེགས་ཚུགས་ཡིན་མི་ཤི། ཡ། ཁོ་ཉི་མ་ནས་ཟེར་ཀྱེ་རྒྱག་གོ་རྒྱག་གོ་རེད། ངོ་མ་ཚབ་ཆེ་རྒྱག་གོ་རེད་ཟེར་གོ་འདི། རེད། ཡིན་ན་ཀྱེ་ང་དེ་འོག་ད་རྒྱག་ཡོད་དྲན་འདུག་ངས་དེ་འོག་ལ་ངས་ཏོ་ལ་མ་ལ་རྒྱབ་རེད། དེ་འོག་ལ་མི་གཞན་པའི་ཚང་མ་རྒྱབ་ན་ངོ་ཚ་གི། དེ་ཡོད་ལ། ཁྱེད་རང་རྒྱབ་དུས་ཁྱེད་རང་ཨེ་འདྲ་ཞིག་བྱ། ཤིང་སྐྱོགས་དེ་ཚང་མ་མ་རྒྱབ་བྱས་ཁྱེད་རང་རྐང་བཟུང་ནས་ཧྲོ་ཙི་ཀུམ་ཙི་བྱིང་མེད་པ་ཨེ་འདྲ་བྱས་རྐང་ཀུམ་ཙི་བྱས། ཡག་པོ་བྱས་རེན་རེན་བྱས་རྒྱག་མུ་འདུག་ཨ་ནི་ཁྱེད་རང་རྒྱ་ཆེན་པོ་བྱས་འོ་མ། 这个话说得不错，是吧？是吧？去。灵芝说，灵芝话跟山南的话特别相似。我操，我给给我给给是一个。 ད་འདྲ་པོ་ཡོད་རེད། འདྲ་པོ་འཁོར་མི་འདུག་ང་དེ། ཀོང་པོ་གི། ཀོང་པོ་ཨ་སྟག་གཞུང་ལ་སྒོར་སྐྱ་མི་འདུག་མ་ཟེར། ལྷ་ས་དྲུག་གྱུམ་ན་འོ་ཐུང་པའི་ན་ནས་ཤི་ཤེ་ད་ན་འོ་སྐལ་དུང་གོ་དེ་ཐུག་ལྷ་ས་དྲུག་གྱུམ་ན་འོ་ཐུང་པའི་ན་ནས་ཤི་ཤེ་ད་ན་འོ། ད་ཀྱེ་ཇེ་མ་ཤེ་ཆམ་འདྲ་ཁྲུག་པའི་བས་ས་ཤི་ད་ཀྱེ། ཇེ་མ། ནས་ཤོན་གར་ས་ཇིང་པ་འོ་ཀྱེ་ཀྱ་ཀྱེ་ཀྱེ་ད་སུ་ཀྱ་བ། ད་ཇིང་པ་འོ་ཀྱེ་ཀྱ་ཀྱེ་ཀྱེ་ད། 对面姐姐太搞笑了噻，ཁོ་དུས་རྒྱུན་ནས་འདྲ་རེད། དངོས་གནས་ཆོབ་ཚབ་བྱས་ན་ཧོར་ཡོད་རེད། ཁོ་དུས་རྒྱུན་ངས་ཁྱེད་རང་ཐད་གཏོང་ཁྱེད་ལས་བྱེད་མ་ཆག་ཏུ་ཁྱེད་ཅུ་བ་ཐད་གཏོང་བཏང་དེ་བས་ཁྱེད་ཀྱི་ཡན་ཚུ་ཚ་ཧོར་བྱས་ན་ཧོར་དུ་ན་ཀྱེ། མ་རེད་ཀྱེ་འོ་ནས་ག་རེ་སོར་སོང་ཅོ། ཨ་ཅག་你们怎么谈的这么久？分享一下经验ཟེར་འདྲ་ཀྱེ་ཆོབ་ལངས་དེ་མེད་པ་ཀྱེ་ད་经验དེ་ལབ་པའི་མ་བྱུང་ཀྱེ། ཀྱེ་ཁྱེད་རང་ཁ་ཚོ་ཞིག་ཙི་ཀྱེ་经验དེ་分享བྱེད་འོ་རེད། ཆོབ་ཚབ་བྱས་ན་ཆོབ་མེད་པས། ཀྱོ་མིས་བུ་གའི་བི་ཇི་ཁྱི་དེ་དུ་ནི་ཀྱེ། ང་ཆོབ་ལོན་དུས་ཡིན་གཅིག་མིན་གཅིག་སྐད་ཆ་བཤད་ས་ཞིག་དགོས་འདུག་ང་འདྲ་བྱས་བྱས་ཙང་ངས་ཧྲང་མི་ལ་ཧྲང་མའི་བྱེད་ལབ་ར་བྱེད་ནུས་མི་འདུག་རྐྱང་རྐྱང་རེད་ཀྱེ། ང་སྐད་ཆ་བཤད་བྱུང་ན་ཨ་ནི་ཆོབ་ཚབ་ར་རེད། སྐད་བཤད་མ་བྱུང་ན་ཨ་ནི་བསྡད་རྒྱུ་རེད། རེད། དངོས་གནས་རེད། ང་ལས་འོ་འདི་ཧྲ་ཀྱེ་ང་ཐད་ཐུང་བཟོས་ཟིན་མེད། བརྙན་ཐུང་བཟོས་ཟིན་མེད་པས། ཅོ་视频བཟོས་མེད་པས། 视频བཟོས་ང་ནི་ཉོག་པོ་བྱས་ན་མེད་པས། རྒན་ཅིབ་ཅིབ་བྱས་སྐད་ཅིག་ད་ང་ཁོང་དང་སྐད་བཤད་འདྲ་བྱས་པ་ར་ཨ་ནི་ང་ལས་ཆོབ་ཚབ་བྱས་ན་ཆགས་འགྲོ་ཡོང་ནས། རེད་དོ། ཅུ་བ་ཞན་ཆོག་གོ་ར་མེད་ན། རེད། 对面姐姐拍照风格很溜噻，有点有点。 པར་ཡ་ཡུ་ཨར་ཚ་པོ་ཟེར་དེ་གེ་འོར་ད་ཡ་ཡུ་ཨར་ཚ་པོ། རེད། 对面姐是哪里的？ཁོ་ལས་ནས་རེད། ཁོ་གཙང་ད་ནས། ཡ་ཅི་ལས་ནས་ད་གཙང་ད་ལའོ་ད་བེ་ཁང་། ཁང་། 对面ནུ་རུ་ཤ། ཨམ་ཙི་ནུ་རུ་ཆ་ཆ་ཆ་ད་ཅིག་སི་ཀེ། ཀེ་ཟབ་ཛ་ལ་ཨམ་ཙི་སི་ཀེ། ཨམ་ཅོ་ཙི་ལ་ཡོད་ཙམ་མིན་འགྲོ། ཨམ་ཙི་ནུ་རུ་ཅིག་བཏང་དགོས་ད། མོ། ཨམ་ཙི་ནུ་རུ། ཧྲོ་ཤ་ཀོ་ཀོ་ས་ཀོ་ཀོ་ཟེར་ན་གང་སུ་ད་ཀི་ན། ཅིག་ཟེར་ན་ཡང་འདི་ནས་ད་དེ་ཁྲུ་ཁྲུ་གི་ཅིག་ཟེར་ན་ས་འདྲེ་ད་དེ། འོ་འདྲེ་ད་དེ་ཤ་ད་འོ་འདྲེ་ཤ་འོ་དེ་འདུག་འདུག་དེ་ཁྲུ་གི། ད་ཞིག་གི་ད་གང་ཕན་པོ་གི་དེ་བྱས་ནས་ཁྲུ་གི། རེད་ཤ། 对面哪个高中 ལ་རུང་ནས་ཁོ། ཁོ་སི། 日喀则话教你玩，日喀则话谁教你的噻？ ང་ཚོའི་大学ཞིག་ཙི་མི་མང་ཟེར་ཡོད་པ། ནོ་ནི་གེ་གེ་ཞིག་ཙི་གེ་གེ་བ་འདི་ཅི་ལ་ཅ་ནི། ཁྲབ་བཤད་ན་ཧོར་ལ་ཀུན་ན་གེ། ཆབ་མདོའི་སྐད་ཨ་ཡོ་ཆབ་མདོའི་སྐད་ག་འདྲ་རེད་ད། ཨུ་ལི་ཨུ་ལི་ཟེར་ཞུ་ཡོད་རེད་ད། དྲིན་གྱིས་ང་ག་རེ་ཟེར་སྐད་高中གི་དུས་པ། ངའི་གྲོགས་ཆབ་མདོ་ནས་རེད་པ། རྟག་པར་ང་སུ་ཧྲ་ནས་དོན་ཡ་མེད་དུས་པ་སྐད་ཨུ་ལི་ཨུ་ལི་ཆོ་ཆོ། ཨུ་ལི་ན་ཟུར་སྐད་པ་ལི་ཟེར་ཏེ་འདྲ་པོ་ཤོར་སྐད་ཧང་གོ་པ་ལི་པ་ལི་ཟེར་མེད་པས། མགྱོགས་པོ་མགྱོགས་པོ་ཕྱིས་སོང་། དེ་ཚོ་ག་རེ་རེད། ཆབ་མདོའི་སྐད་ཅིག་འགྲོ་ཆེ། ད་སོང་། ལྷ་ས་རྩེ་ཁོས་ཁོས་འདི་བྱས་སོང་། ཁོས་ནག་པོ་བོར་སོང་། ཁ་ཐུག་ད་སོང་ལ་འདི་ནས་སྤེལ་མི་ཐུབ་གི་ད་སོང་། 高中时候酷酷的女生是别的，她就很三里酷酷的女生别的，这是她的一个视频呢，她就成熟自己学。 ད་ཅི་ད་ཀྱེ་མ་ལབ་ད་ན་ཀྱེ། ཅི་མི་འདུག་ཁྱེད་ན། ཤ་ཉེ་འོ་ཆབ་མདོ་གི་ཤ་ཉེ་ཟེར་རེད། ཤ་ཉེ་མ་ཡོང་། ཤ་ཉེ། གི་ན་འགྲོ་ཅི། ཁྱོད་གི་ན་འགྲོ་ཅི། ངོ་ཤེས་མི་རེད་ས། ད་ཉེ་ལ་ཀ་ཏུ་རུ་སོ་ང་ད་ཉེ་ཏུ་རུ་སོ་ཁྱེད་ན་ཚོས་ང་གཉིས་གཉིས་ངོ་ཤེས་གི་ཡོད་རེད་བསམ་མ་བསམ་སྐྱོ་དེ་གི་ཨང་ཀི་དང་པོ་ཞིག་ཁྱེར་ད། ང་གཉིས་ངོ་ཨ་ཙི་ཁོ་གཉིས་ངོ་ཤེས་གི་ཡོད་འདྲ་བསམ་བསམ་མེད་སྐྱོ་འདྲ་ཉེ་ནས་ཧ་མ་གོ་སྐྱོ་འདྲ་སུ་པ་རའི་སི་དྲན་སྐྱོ་དེ་གི། ཚང་མས་མ་གོ་ཡིད་ཐའོ་ཞིག་ལོག་ད་ཡིད་སྐྱེབ་ད་ཐག་རིང་ཁོ་ཚོ་གཙོ་ར་དེ། དངོས་གནས་ ཡིད་ཐའོ་ཞིག་ལོག་ཁོ་དེ་སྐད་འོ་དེ་ཡིད་ཧ་གོ་མི་འདུག་ད་ཁྱེད་རང་ང་གཉིས་ག་འདྲ་སེ་ངོ་ཤེས་ཀྱི་ཡོད་ན་བསམ་གི་ཡོད་འདྲ། འདུག་འཆམ་པོ་འདྲ་འཆམ་ན་བསམ་གི་ཡོད་འདྲ། 其实 ཁོ་གཉིས་ཀྱི་之前的社交平台ག་པར་སུ་ར་འདྲ་ད་གོ་ཉོ་དུ་ཡོད་རེད་ད། རེད་གོ་དུ་གོ་འོ་རེད་དེ་ལས། ད་ཚང་མས་ཧ་གོ 照片上看过早就知道 ས། ཨོ་ 可以可以 འོ་དེ་说明是好独立及格了。 ཡིག་ཚད་སུ་རུ་ལྟ་སོ་ཡང་ཁོས། ཡིག་ཚད་བཏང་བར་ད་ཁོང་ཚོ། 你像我呢，就天天说的，大家我是24年从八中毕业的啊，么哦哟，懂事是，也跟着写作，哎，一个个写就是写写，哦哟哟。 可对，24年从八中毕业。啊，我春秋写那里，རེད་春秋写那里。 哎呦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 ， 高中读的。 ད་ཀྱ་ཅེ་དུས་ད་ཐར་ད། ཀྱ་ཅེ་པའི་རྐང་པའི་མཛུབ་གུ་རྐང་པ་མཛུབ་གུ་ནང་པ་རྐྱང་ཅེ་དུས་ད་ཐར། རེད་ད། ཨ་སྐྱིད་ལ་ང་ད་高中ད་ལོ་ཡ་ཡོད་སྐྱིད་ལ། ང་高中ཟེར་ནས་ལོ་གཉིས་དྲུག་དེ་གས། ལོ་གཉིས་དྲུག་ཡིན། ཀྱ་ང་ལོ་གཉིས་དྲུག་ཆོད་ན་ང་初中ལོ་གཉིས་དྲུག་ཡིན། ང་ལས་ང་། ཀྱ高中ལོ་གཉིས་ཀྱ་དྲུག་འདུག་八中ནས་ང་སྐྱིད་བཤད་ན་ཁོར་ཡོད། ང་ཧྲའོ་ཙང་ལོ་གཉིས་དྲུག་ཡིན། སྐྱིད་ལོས་ཁོར་གཅིག་ཚེ་ཤི་རེད་ཀྱ། 美瞳འདི་འདི་རེད་གར་ས། ཀ། འདི་འདི་རེད་琥珀电影རེད། འདི་ཞན་ཚ་འདུག་འདུག་རེད། 琥珀电影ཞན་ཚ་འདུག་འདུག 琥珀电影ཞན་ཚ་འདུག་འདུག་ཡང་མཉམ་ལོས་ག་འདྲ་ཉེ་དོ། ལྟ་དུས་པ་བལྟས་ཀྱི། ང་ནི་ཉེ། ཞན་ཚ་འདུག་འདུག 油管上刷到过聚会的vlog ས་རེད། ང་ཚོ་རྟག་པར་མཉམ་དུ་རེད། ལས་ས་ཡོད་ན་ད་ང་ཁོ་མཉམ་དུ་ཡོད་རེད། ཁོ་ད་རྐུབ་སྐྱོར་འདུག་རེད། ཁོ་ཐོན་ཡག་ཡོད་ན་ད་ཡང་ཐོན་ཡག་ཡོད་ན་རྟག་པར་མ་ལྟ། ཁོ་རྟག་པར་འདི་འདི་རྟག་པར་འདི་ཁོ་ཐོན་པས་ཞིག་གོ་ད་ཡང་། རེད། ཁོ་ཡང་ཟླ་བ་གཅིག་ལ་ཐེངས་གཅིག་ཙམ་ཞིག་ཐོན་མ་ལྟ། མཚམས་མཚམས་སེམས་པ་སྐྱིད་པོ་ར་མེད་ན་ཡང་ཁོ་ཕྱིན་ཆད་གཅིག་ལ་ཐེངས་གཅིག་ཙམ་ཞིག་ཐོན་གྱི་རེད། དངོས་གནས་རེད། ཏག་ཏག་ཀྱེ་འོ་དེང་གི་སྐད་ཆ་ཁྱེད་རང་གིས་ག་འདྲ་སེ་ངོ་ཤེས་མི་རེད་ཟེར་ད། 网友见面རེད། དང་པོ་ཁྱོ་ཁྱོ་ག་ནས་ངོ་ཤེས་གོ་རེད། རེད་བ། རེད། ངོ་བྱས་མ་ཤེས་ནས་མོ་མ་རེད་མ་རེད། ཁྱེད་ཚོས་ཧ་གོ་མ་རེད། ཉི་མ་ང་ཚོའི་ཝེབ་ཆི། ངོ་ཤེས་ལ་མ་ཤེས་ལ་ཚང་མ་ཁྱོ་ཁྱོ་ཕིང་གི་空间ན་留言བྱེད་ག་འགྲོ་རེད། རེད་ན། ངོ་ཤེས་ལ་མ་ཤེས་ལ་ཚང་མ། རེད། 空间ནང་ལོ་ལྟོས་ཤིག་ད་རྒྱ་བ་ཨོའི་འདི་ངས་འདི་ངོ་ཞེ་དྲག་ཤེས་མེད་བསམ་བསམ་ཞིག་མེད་པས། འདི་ 来踩啦记得回踩 ས་ཁོ་ནི་འོ་回踩 རེད་རེད་རེད། རེད། ང་ཁོའི་ང་དང་པོ་ཁོའི་པར་མཐོང་དུས་ངས་ཁྱོད་ཚོ་ལབ་གོ། ཨ་མོ་འཛམ་བུ་གླིང་སྒང་བུ་མོ་སྙིང་རྗེ་མོ་འདྲ་ག་འདྲ་ཡོད་ན་ཟེར། ཀྱེ་དེ་དུས་ཆེན་དུ་ང་ཚོའི་འདི་རུ་བུ་ད་ག་ལོག་རེད། 流行下装的འདྲ་妹妹头ར་བྱས་ར། དེ་ནས་ཨོམ་ཙེ་ནོབ་ཤེས་ན་ པར་རྒྱབ་དུས་པ། པར་རྒྱབ་དུས་པ། ནི་གུ་མཐོང་གི་མ་སྤྱིར་བཏང་། 非主流ཚབ་བྱས་ན་ཡོད་ར། 曝光བྱས་ཀྱེ། ནི་གུ་མཐོང་ཡ་མེད་རྒྱུ་མེད་མི་གཙོ་བོ་ཐོན་ཏེ། འོ་འདི་འོ་འདི་འོ་འདི་འོ་འདི། ལག་པ་འདི་བྱ་ཕྱིར་ར། ལག་པ་འདི་བྱ། ལག་པ་འདི་བྱས་ན་ཨོམ་ཙེ་ནོབ་ནོབ་བྱས། ཁོ་妹妹头རེད། སྐྲ་ནག་རྐྱང་རེད། ང་དྲན་གི་ཁོ་ཉི་མ། ཝ་བུ་མོ་སྙིང་རྗེ་མོ་འདྲ་ག་འདྲ་ཡིན་ན་བསམ་བྱུང་། ཨ་ནི་དངོས་གནས་བྱས་ན་མཐོང་སྙིང་འདུག་མེད་པས། ཨ་ཞུ་བ་ན་རིགས་ཏུ་ཨེ། མཐོང་དུས། མཐོང་དུས་ན་རིགས། ཨོ་ཙེ་མཐོང་དུས་པ་风格འགྱུར་ཚར་རེད་ད་ཡ། རེད་རེད་རེད་རེད། 你们这些网友面基失败བྱས་པར་ད་ནི། ཁྱེད་རང་ཧ་གོ་རུ་སྐད་ང་ཉི་མ约会失败བྱེད་འགྱོ་ད་གོ་ཡུ་ཤི་ད་约会失败དུ་ལོག་མ་སུ་ན་སུ་རེད་ཡ་ནི། ལོག་མ་མི་སྐད་ངས་ད་མི་1600བལྟས་བསྡད་འདུག་ཨ། 小时候的同学得这个会画会吗？得下我这个 ལབ་ཡ་མི་འདུག་ཉི་མ་གི་སྐོར། ཡ་ཡ། 你们是讲我面基失败情绪，下过有的网恋奔现失败情绪。 我靠，果然美女。 དེ་གས་姐姐是不是他从哪里？他得进那边看啥？ཉ་ལམ་ནས་པས། ཞིག་ཉ་ལམ་ནས། མོ་ཕང་པའི་དོན་སོ་དེ་རེད་ཕུ། 手机情况怎么样？ ཡང་གི་བས་ས་བས་བས་བས་པ་ལ་རྒྱ་མཚོ་ནས་ད་ཨ་མ་ལ་ཉ་ལམ་ནས་བས། ད་གས་化妆ཅིག་ད་ང་ཁོ་化妆期待会儿ཅིག་འདུག་ཀྱ། ད་དངོས་གནས་ངས་ཀྱི་ཨ་མདོ་化妆བྱས་ན། ཨ་འདི་བྱས་ནས་ལས། ད་ཁ་གྲངས་ཤིག་ན་ཀྱེ་ཁྱེད་རང་གཉིས་སྐད་ཆ་བཤད་ཀྱི་བཤད་ཀྱི་ཤོད་ད་ཁྱེད་རྒྱུན་རིང་པོ་ཞེད་སྣང་ཅིག་རེད། ཨ་ཡ། ཀྱེ་ཨ་འདི་བྱས་ན་ཨ་འདི་སུ་ན་ཀྱེ་ང་ད་ལྟ་ཆུ་ཚོད་8་པ་ཟིན་རྒྱུར་འདུག་ཨ། ཀྱེ་ང་ཆུ་ཚོད་10་པ་འདུག་ཆུ་ཚོད་2་འོར་ཀྱེ། ཝ་ཀྱེ་ཨ་བུ་མོ་ཀྲང་ཁྲང་བུ་མོ་ཆེ་ཆུ་ཚོད་1་ཙམ་ཁ་གྲངས་ཅིག་འོར་ད་ཨ་ཁྱེད་དེའི་ཆེན་ཁྱུག་བྱས་ད་གཅིག་པུར་ཀྱེ། ན་ཀྱེ་ད། གཉིད་ལམ་ཧྭ་ས། ཨ་གཉིད་ལམ་ཧྭ་ད། ཅེ་ཅེ་ཅ་ལི་གཉིས་པོ་བར་གཅིག་མ་ས་འོ་ད་པེ་ས་ད་ཀྱེ་ཁྱེད་བལ་ཡུལ་ལ་ད་འཛི་ཆི་གི་པེ་ས། མ་པེ་མོ་དེ་གང་ཨ་ནི་སི་ཀྱི་ཡོ་བས་གང་ས་ཞི་གི་ཙི་སུ་ལ་གང་གཉིས་པོ་ད་ཐ་ཉེ་སེ་ཅི་མོ་བ་ལུང་པ། འོ་ནི་ནས་པེ་སམ་གྱི། དེ་ནས་རེ་ག་ས་མེ་ཏོག་ཤེས་ས་རེ། འོ་ད་ད་ཅི་མེ་ཏོག་ཤེས་ནས་པེ་ད། བསམ་འགྲུབ་མཚོན་ནས་པེ་ད་ཅི། ང་ཧ་གོ་ཡོད་བསམ་འགྲུབ་མཚོན་ས་ཞོད་པ་ཧ་གོ་ཡོད། ཤེས་སུ་མི་འདི་བ་པུ་ཞོད་ད་ཅི་ས། འོ་ད་བ་ནི། ད་ཅི་ཟིག་ད་ཅི་མི་ལམ་ད་ཟིག་འདི་ད། ཀྲང་མུ་ས། ཨོ་ཀྲམ་ཀྲམ། Yes, yes. ཀྲམ་ནས་རེད་ཀྲམ། ཀྲམ་རེད་ད། མིང་ཐོག་ཁ་ཚུར་ཚུར་ཧྲོ་ཞེས་ས་ལྷ་ས་འགྲོ་རྒྱུ་མ་ན་ཨོ་ཐུང་པའི་ན་ནས་ཤི་ཤེ་ད་ན་ཨོ་ནས་ཤོ་ནས་ཀི་ཀི་རེ་ཞིང་པ་ཨོ་ཀེ་ཀྱང་ཀེ་ཀི་ད། 对面哪个大学的？ ཁོ་浙江那里，ཁོ་浙江ག་བ་ན་ཧོ་མི། 浙江外国学院。 ཡ། ག་འདྲ་སྐད། 浙江外国学院。浙江外国学院。 浙江肯定哈姆真真。浙江外国学院。 བསམ་གྲུབ་之村，之区，བསམ་གྲུབ་之区。谢谢柔丝，谢谢柔丝呀，柔丝。 འདུག་སེ་连麦才能放大起来有嘞，屏幕。 དེ་ཙང་ང་ཕྱི་ཉིན་ཞེ་ན་ཕྲུ་གུ་ག་འདྲ་ཆེ་བོ་ན། ཇ་མ་རེད། 全员放大。 ཁྱེད་རང་གཉིས་བྱས་འོ་མ་རེད། ང་放大བྱས། ད་ཁྱེད་放大བྱས་སོང་། ཆ་ང་པོ་ཙི་ཆགས་སོང་ཨ་འདི། ཨོ་རེད། ནས་འདུག་སེ་རོམ་ཁྱེད་རང་འདི་ཁ་ཚོ་མ་རེད། ངས་ཟེར་འདི་འདི་ཚོ་མ་རེད། ངས་ཟེར་འདི་ཁོང་ཚོ་观众གི་དུས་རྒྱུན་ང་直播ཞིག་དུས་放大བྱས་ཡོད་རེད་ཟེར། ཁོང་ཚོས་ང་འདི་ངོ་དེ་ཟེར། ཁོང་ཚོ་སོ་སོའི་ལག་པས་འདུག་སེ་放大བཟོས་ཀྱི། ཁྱི་ཕ་ལོ་ད་བྱིན་པས་དེ་ཕ་དོན་གྱི་དེ་ནས་ཁྱི་ཕ་ཆ་ད། འོ་ཚོ་འོ་ཚོ་འདི་ཤའོ་ར་གོ་ཨ་ནི་ཐན་ཐོ་འོ་ཚོ་སྐྱེ་གོ་ཨ་ག་འདྲ་ཤའོ་ར་ད་དེ། འོ་ཚོ་སྐྱེ་གོ་ཨ་ཏོ་ད། ང་ལས་ཧ་མུ་སྐྱེ། ད་དེ་འདྲ་ཁྱེད་རང་མ་ཤེས་ན་ཁྱེད་རང་བྱེད་ཉན་ཤིང་རེད། འོ་ཡ། འོ་ད་སྐྱེ། གོ་གོ་གོ། 取消关注 བྱེད་འགྲོ་ཡིན་ལས་སུམ་ཅུ་གོ། 取消放大 ཟེར་འགྲོ་མ་རེད། 取消放大། འོ་དེ། ག་ས་ད་ད་མོ་བས་ནུག་འདོད་ས་དེ་ད་མོ་བས་ནུག་འདོད་ས་ཁོ་དེ་ཁོ་དེ་སུ་མ་དེ། 没有吧？好像是。 ད་ནུག་འདོད་ས། ད་PK མེད་བཟོས་ཡང་གོ་ནས་PK ཞིག་ད། ཁྱེད་རང་ང་ཐེངས་ཀྱི་连线བྱ་དེ་PK རེད། ལེ་འོ་ང་PK ས་མ་ཞིག་连线གཉིས་མི་འདུག་ཁྱེད་连线གཉིས་འདོད་ང་ལེན་ད། ཡོད་མ་ཡོད་མ་连线ཡོད་མ་རེད། ཁྱེད་连线བྱ་དེ་འདི་རེད། ཡང་ཁྱེད་ཆུང་ཆུང་ཅིག་མི་ཞིག་ཐུང་མ་རེད། 连线ས་དེ་བྱས་ན། ཨ་ལས་ཁ་ཐུག་PK ས་ལེན་དགོས་རེད། རེད་ད་ཉལ་ལས་ད་ལྟ་མེད་བཟོས་ད། PK ཁྱེད་རང་ང་ས་ཁྱེད་རང་ཐེངས་ཀྱི་འདི་བྱས་འདུག་འོ་ཡང་འོ་ཡང་། 断开滑动。OK。 有一个取消放大，点开姐姐的头像ས་ཐུང་མི་འདུག་ཐུང་མི་འདུག་ལོ་འདྲེར་ས་ཐུང་མི་འདུག་看长相是基隆沟的ས་མ་རེད། གྲྭ་ཁོ་རོ་མ་རེད། གྲྭ་པོ་འདི་ཁོ་རོ་ཡོད་མ་རེད། ད་ང་ཁོ་ཐེངས་ཀྱི་ཟེར་ཡ་འདི་གར་ས་ཐི་ལིང་ཆེན་གྱོ་ཅིག་ཡུ་ཡ་ཡུ་དེ་ལས་ད་ཀྱ་ང་ལ་ཕེ་ཁོར་བྱས་མེད། ང་བྱས་མེད། ཁྱེད་ཉེ་ལ་ཕེ་ཆའོ་ཐོང་ཚོ་ཡ་ནི་ཐོང་སོ་ཡིས་ད། གང་ཁྱེད་རང་ཁ་ཁ་ས་མ་བྱས་ཡོད་ཀྱི་ར། ཁྱེད་རང་ཨེ་འདྲ་སུ་སོ་སོ་ར་འདྲ་བྱས་ཡོད་ཀྱི་ར་ཨེ་འདྲ། ཨེ་འདྲ་ཨེ་འདྲ། འོ་འདྲ། ད་ཡ་སོ་ཡ་སོ་ཕ་རྒྱུ་ཕ་རྒྱུ། དེ་ཚེ་ཡི་ཅིང་ཡི་ཀྲ་དུ་སི་ཡོང་ངས་དགའ་རོགས་ག་ལས་སི་རེད། ང་ཡི་ཅིང་ཡི་ཀྲ་རྒྱ་རེད་འདུག་སི་རེད། དེ་ག་ཡག་པོ་འདུག་སི། ཁྱེད་ད་དེ་འདི་ཡོང་གི་རེད་པས་ཨ་ལེ་ཀོ། ང་འདུག་ཞིམ་པའི་ཆུང་ལ་ཞུ་དེ་གཉིས་མི་འདུག་ག་ཕྱིན་ན་ད་ངས་བེད་སྤྱོད་གཏོང་གོ་ཁང་པ་ཁང་པ། ཉོས་རྗེས་བེད་སྤྱོད་གཏོང་གོ་མ་ར། ཁང་པ། ཅ་ལག་ཁང་པ། འདི་གང་འདི་དེ་རིང་ཅིག་རེད་པས། ཤོ་རུང་བྱས། འདི་བྱས། འདི་ག་རེ། ཤོ་རུང་རེད། ཨ་ཕི་དེ་ལིང་ཨེ། ད་དེ་ཞེ་དྲག་དེ་མི་འདུག་ཀྱེ། ཁྱེད་རའི་གདོང་གཅིག་ལྟོས་ད། ཁྱེད་ར་དཀར་གསལ་འདུག་ཨ། འདི་ག་ཚོད་མ་རེད་ད། ཁྱེད་ར་སྨན་སྒྲུང་དེ་ལིང་དང་འདི་བྱས་ན་ཡིན། འདི་ག་ཚོད་འདྲ་ཆོད་མ་རེད། ཅུ་མིང་ཆེན་འདི་ག་ཚོད་ཁྱེད་ར་ཅི་ཉོ་རེད། ཁྱེད་ར་དེ་ལིང་བྱས་ན་དཀར་རྐྱང་དུ་ཉོས་ད་ཡག་པོ་ཤོར་རེད། དཀར་རྐྱང་དེ་ཨ། དཀར་རྐྱང་ཁྱེད་ར་འདྲ་སོ་ད་ཁོས་བྱས་ཡག་ཁོས་ཀྲང་ཧྭ་ཡ་ཞིག་མེད་པས། ཡང་མེད་ན་ཀྱེ་གར་ས་འོ་དེ་དེ་སྔོན་ལས་སུ་རེད་ཅིག་འདྲ་ས་གར་ས་拉丁舞གར་ས彩妆ཟེར་རེད། འོ་ད་འོ་ག་འདྲ་ཁ་འུ་སུ་བྱ་འདི་ཕྱིན་རྒྱོ་འདི་གི་ཤུགས་ཆེ་སོང་འདི་དཀར་རྐྱང་ཞུ་ད་གལ་ཆེ་མ་དཀར་རྒྱོ་ཡིན་ནི་དཀར་རྒྱོ་དཀར་རྐྱང་ཡིན་ནི་ཡན་ཐོག་མི་ཤི་མ་ཆི་ལ། ཡོ། ཤི་ཤི་ན་ཤི། ཁོང་ཆུ་ཆུ་འདི་འོར་གེ་གོམ་ཆུ་ཆུ་ཤི་སི། འདི། ཨོ་འདི་ཡག་སེ་འདུག་ཨ། ཀྱེ་རེད་འདུག་ད་འདི་ཡག་སེ་འདུག་ཨ། འདི་དཀར་པོ་ཞིག་ན་ཆགས་འདུག་ཨ། གང་མ་ནི། འདི་འོག་འདི། འདི་ཡང་འདིར་བཞག་ཨ་ལས་འདི་འོག་འོད་ཆིམ་ཆིམ་ར། ཡག་གོང་མ་ར་འོད་ཆིམ་ཆིམ་ཁྱེར་བསྡད་ན་ཆགས་རེད། འོད་ལས་སྐྱེ་རེད་ནས། དྲི་ལང་ཞུ་འདི་ཅིག་གི་མ། རི་ཤང་ཉེ། བྱས་ཚར་རེད་ཁྱེར་ཧོ་ཀྲང་། ཁོས་དྲི་ལང་བྱས་དྲིས་ལབ་སོང་ང་ཉོག་པོར། ང་རྒྱལ་ཀུ་ཤི་ཀུ་ཤི་རྒྱ་ང་དེ་ཤེས་རོང་བྱས་ཨ་ནི་ཁྱེད་ར་ཡི་བུ་ཡི་བུ་བྱས་ང་ལ་ཨ། ཡག་པོ་བྱས་བྱས། དེ་རིང་ང་ཁྱེད་ར་ཡི་ཆུ་དེ་རིང་ཀྱེ་ང་ལས་ཨའི་ཕོན་ཕར་ཏོའི་ཕར་ཏོའི་འགྲོ་ཉེ་ཡིན་པ། ཕར་ཏོའི་ཕར་ཏོའི། ཕར་ཏོའི། ཉེ་ཉེ་འདི། ཨོ་འདི་ཨོ་སྟོ་ཨ། འདི་རྒྱ་མའོ་ཁོང་ཞིག་ར་ཡིན་ཆེ་མི་འདུག་ག་དབང་འདི། 十个字 ཨོ་ལོ་ཡིན་ཡོད་པས་ཡིན་ཡོད་པས་ཨ་ལས་十个字 ཨོ་ལོ་ཡིན་ཡོད་ཡོད། ཡོད་པ། དེ་སྐད་བཀྲ་ཤིས་ཀྱིས་ང་ཕྱོགས་ཧྲོ་ག་ལས་སྐད་ཆབ་ཚ་ལོས། ཕྱོགས་ཧྲོ་ཟེར་ན་ལེའུ་སྤྲད་རོགས་ར། ཁ་སྤྲད་སོ། ཁ་སྤྲད་སོ། ཧ་གོ་མི་འཇུག་གས་ཧ་གོ་མི་འཇུག་ངས་དེ་ཏི་པོ་དོ་ལེ་ཡ་དེ་དེ་ཚོ་ཞིག་སྤྲད་སོ་གས། སྤྲད་སྤྲད་དེ་རིང་དངོས་གནས་ཉིས་བརྒྱ་དང་བི་ཕིན་སྐོར་བྱེད་ཡ་སྐོར་ཡིན། བི་ཕིན་ས་རེད། ཨོ་ཁེ་སྤྲད་འོ་ད། ཕི་ཁ་བྱ་ཐུབ་མི་འདུག་གོང་བུ་ཁྱོད་མ་སོང་། ཙེམ་ཙེ་ཙེམ་ཙེ། ཀྱེ་ང་ལས་འོ་དེ་ཇི་ཉུང་འཁོར་མེད་མེད་ཙི་ནང་ལོགས་ན་ཀྱེ། ལི་ཧྭ་ཐུང་འདྲེབ་ས། ཀྱེ་ཁ་སང་ང་རྒྱབ་ཇི་ཉོབ་ཅོག་ཨ། What's the girl doing སུ་བོར་ཀྱེ། ཁ་ས་ང་ཕི་ཁའི་བྱ་བོར་ས་རྒྱབ་ཇི་ཉོབ་ཅོག་ཨ་ཕི་ཁའི་བྱས་པ། ཨ་ནི། ཁ་ས། ཤོ་ན་ཁ་ཆེའོ་རེད་ལབ་བསྐྱར་གོ་ཞིག་ཏུ་ད་ངས་འདྲི་ལབ་པ། ད་ངས་ཕི་ཁའི་བྱེད་ད་ཕི་ཁའི་བྱེད་ད་ཟེར་ར། ང་རྒྱ་བ་གྲངས་ཀ་བཙོ་ཐུབ་མི་འདུག་ལབ་པ། འོ་རེད། གྲངས་ཀ་བཙོ་ད་ཐུབ་མི་འདུག་ལབ་པ་ཡར་ལངས་ཅིག་བྱས་པིའུ་ཁྲུ་ཡ་འདྲི་ཤེས་མི་འདུག་ལབ་པ་ཨ་ལས་ཆོག་ས་བྱས་པས་ནི་ངས་ལབ་པ་ཀྱེ་གྲངས་ཀ་ག་རེ་ལབ་པ་བསྐྱར་གོ་ཞིག་ཏུ་ཝུན་ཐི་ཁྲི་སྐད་ཆ་བྱེད་དུ་ས་ཡ་ཡ་ལབ། 真心话。 ཤོབ་རེད་ཤོབ་ཤོབ་ར། ཝུན་ཐི་ག་ཁྲི་བ་རེད་ཀྱེ། 你是哪里的ཟེར་འདི་སྐད། ག་ས། 你是藏族吗？你是什么民族的ཟེར་ནི་མེད་ཀྱེ་སྐྱིད་པོ་སྐོར་བཤད་ན་ཆོག་གི་འོ་འདྲ་ཕི་གི་དེ། ཆ་ཚང་པའི་གི་འདི་བྲིས་ལ། ཨ་ནི་ཁོའི་སྐད་ཆ་དེ་ཆོག་གར་དོ། ཆོག་གར་མི་འདུག་ང་སུབ་དེ་དེ་སྐད་དེ་ཚོ་འདྲ་ཞིག་གི་ཧྲ་སོ་ཡང་ལི་ཧྭ་ཐུང་ཤ་སྐད། ད་དེ་ཚོ་འདྲ་ཞིག་འོ་འདྲ་བྱས་ཤོག་ཨ། 共同好友མ་རེད་ར། ད། ཡོད་ཤི་ད། འོ་འདྲ་ད། ཏིང་འཛིན་འདྲ་ཞིག་ལ་ཏིང་འཛིན། གང་། དེ་མིག་ཤེལ་རྒྱབ་སོ་ཨ། ཡང་ད་ཅི་ལ། ཏིང་འཛིན་འདྲ་ཞིག་ད་ཡོ། ད་ཏིང་ད་ཁྱེད་རང་གྲངས་པ་ཡོད་ད། ཏིང་འཛིན་མེད་ཨ་ཙི། དེ་མིག་ཤེལ་ཡོད་སོ་ཡ། ད་ཁྱེད་རང་གྲངས་པ་ཡོད་ད་ངས་ཏིང་འཛིན་འདྲ་ཞིག་དངུལ་འཕྲོ་བརླག་བཏང་མ་ད། འགྲིག་ར། འགྲིག་ར། འགྲིག་རེད། ཨོ་ཡ། བསམ་བློ་བཏང་བ་ཁྱེད་རང་གྲངས་པ། ཡ། དེ་ཚོ་ངས་དེ་དེ་རེད་ངས་དེ་དེ། ཧྲང་ལི་བྱས་སོ། ད་ངས་གདོང་ཚང་མ་ཀའོ་ཀོང་བྱུང་ནི་ག་ཅིག་རེད། སྙིང་རྗེ་ཆེ་རེད་ཀྱ། སྐྱིབ་ཤ་རེད། སྐྱིབ་ཤ་རེད་བྱས་ཁྱེད་རང་ཁྱེད་རང་བས་ཀྱི་སྐད་ལོ་ཇོ་བ་ལོག་སོས་ལབ་དུས། ཨོ་སྟོ་ང་དུས་རྒྱུན་སྣུ་གུ་གང་ལ་མི་ཤུ་ཀའོ་ཀོང་བྱུང་ད་ལབ་ད་ཁྱེད་རང་གྲངས་པ་ག་རེད། 拜拜拜拜。 都这块说不用过百，不用做惩罚噻，姐，不过百，不用做惩罚噻，说 ད་གོ་ཁྲང་ང་ཚོ་惩罚ལག་པ་ཡིན་སོ། ད་快说ཟེར་དུས་པ་སྐད་ཞུ་གོ་ལས་ཚར་བའི་ཁྱེར་ཤི་ནས་མཐོང་པ་ར། ད་ཡོད་མ་རེད་ད་惩罚做རེད། གང་བྱེད་བྱེད་ཡོད་པ་ད། གང་བྱེད་བྱེད་ཡོད་པ་ད། ཡ་ཁོས་ཧ་གོ་མི་འདུག་ད། ད་མ་ལབ་ཡོད་མ་ད། ཕི་ཁའི་主播ནི་མ་རེད། ཁྱེད་རང་མ་གཞི་འོ་ཕི་ཁའི་主播འདྲ་ལྟ་ཡོད་པས་ཕི་ཁའི་བྱ་འདྲ་ལྟ་ཡོད་པས། ཕི་ཁའི་主播ཆོ་ཅེས་མི་འདུག་ད། ཁོ་ཚོ་ཀུ་ཅི་ཀུ་ཅི་ད་ཅིག་བྱེད་ད་ཀུ་ཅི་རོགས་པ་བྱེད་ད་ཅིག་བྱེད་མ་བྱེད་ལ་ནང་དོན་ཆོ་ཅེས་མི་འདུག་གས་ནི། ད་ཅིག་རྒྱུ་ད་ད་ཅག་ཧྲང་ལེས་ད་ཅག་ཧྲང་ལེས་ད་ཡ་རྒྱུ་ད་ཡ་རྒྱུ་ད་འོ་གས་ནང་དོན་འོ་དེ་བྱ་གས་བལྟས་ཆོག་མི་འདུག་གས་ནི། ག་རེ་ཡ་ནང་དོན་གཙོ་བོ་དེ་བྱ། རྐུབ་སྟོན་ད་ལབ་རྒྱ་རེ་རྒྱ་སོ་དེ་ག་རེ་རྒྱ། ཧ་གོ་བས། ཅི་ཞིག་ལ་ནི། གཅིག་གིས་སྐད་འདྲ་རྒྱག་རེས་རྒྱབ་དུས་ཞེད་སྣང་ལངས་ཉེར་འདུག་གར་ས་ཉི་མའི་ནང་མ་ཉི་ཁ་ཉི་གཅིག་བྱབ་གཅིག་བྱབ་རྒྱག་རེས་ཞེད་སྣང་རྒྱག་འདུག་ད་འདི་ངོ་ཤེས་གོ། ད་འདི་ཤུན་ཟེར་རེད་པས་ནི་ཅུན་ཤུན། རེད་པས། གང་ཞིག་ངས་ཁ་ཅིག་ ཅུན་ཤུན་དེ་རེད་ཤག་རེད་ཤག་འོག་ནས་ཅུན་ཤུན་ དེ་ལས་རྒྱག་རེས་ཞེད་སྣང་རྒྱག་པས། གང་ཅི་སྤྲང་གོ་ཆུ། ཡག་ཁ་ཐོག་མེད་དུས་མོ་མེད་ཟ་གཏོང་མེད་ས་འདྲ་གང་ཅི་པ་ཕི་གུ་གར་ས་གཅིག་བྱས་ད་ངོ་ཤེས་གོ་མ་རེད་ད་འདྲ་ལག་མེད་པས། ཅུན་ཤུན་ས་ཡིན་འདྲ་ཡིན་འདྲ་ཡིན་འདྲ་འོ་དེ་འདྲ། ཞེད་སྣང་ལངས་ཉེན་འདྲ་ལབ་གི་འདུག་ཁོ་ཚོས་ཚིག་ད་པས་ན་ཀྱེ། དགྲ་ལ་ད་ལབ་ཡ་མེད་རྒྱུ་འདྲ། ད་འོ་རྐུབ་རྡོལ་གྱི་འོ་འདྲ་ར་ཤི་ད་ཤུན་སི་ར་ཅི་ལ་བལྟས་ན་མ་ཤེས་ཤིང་ནང་དོན་ཕི་ག་བྱས་པས་དེ་ལྟོས་མེད་པི་མ་ར་ཤི་བྱས་ཨ་ནི་ཛོ་ར་དེ་འོ་དེ་བཤད་དེ་གི་ད་ཁོ་ཚོ་རོགས་པ་ཤི་ད་རོགས་པ་ཤི་ད་ཧྥེ་ཇི་ཡོད་པས་ཧྥེ་ཇི་ཡོད་པས་ཧྥེ་ཇི་ཡོད་པས་ཤི་ཆོག་ཡོད་པས་སྒམ་པོ་ཡོད་པས་སྒམ་པོ་ཡོད་པས་ད་པ་སྒམ་པོ་ཡོད་པས་ཤའོ་ཤ་མི་ཤི་ག་ལ་གུ་དེ་བྱས་ཆོབ་ཚར་ཁོ་ཚོ་ད་སྒམ་པོ་ཡོད་ད་ཁོ་ཚོ། ས་ག་ཁོ་ཚོ་སྒམ་པོ་ཡོད་ད་སྒམ་པོ་ཡོད་ད་སྒམ་པོ་ཡོད་ད། ས་སྐྱ་ག་ཡོད་ང་། སྒམ་པོ་ཡོད་ད་སྒམ་པོ་ཡོད་ད། ཆབ་ཆབ་འདུག་ད་ཁྱེད་རང་ཡུག་ཤི་གྲོང་པ་ཀྲན་ཧྲོ་ཤིན་ཁ་སོ་ད་སྐད་བཤད་ཨ་ཁོ་ཏོ་སེ་བཤད་རང་ཕྱིར་རང་། འདི། དེ་ངས་གཏོང་ང་ཀའོ་ཀའོ་ཚང་མ། ཨོ་ཏོ་ཨོ་ཏོ། སྙིང་རྗེ་ལ་ཨ་མ་ཨ་མ་ཨ་ཙི་ཨོ་ཙི་ཙི། ཨོ་ཏི་ཨོ་ཏི། ད་དེ་རིང་བ་ད་འདི་ཞུ་གི་དོང་ང་ཚང་མ་ཀའོ་ཀའོ་ཅུ་ཟེར་ཀྱེ་ཀའོ་ཀའོ་དེ་དངོས་གནས་ཡག་པོ་རེད་བ། འདི་真的很不咸那个。 ཀུ་ཤ་རེད་ཀུ་ཤ་རེད་ཅུ་ཟེར་ན་རེད། 看多了那些传染是不好撒，哦，对，འདྲ་འདྲ། ག་རེ་ག་རེ། 传染去哎。 哦，看多了的，PK 独家 PK 的，军训啥的，哦的。ཞེད་སྣང་ལངས་ཉེན་འདྲ་འདུག་ད་འོ་ན་ང་ཞེ་ཞེ་ཞུ་ད་དེ་ཉིད་ངས་ག་རེ་འདྲ་ར་ཞེད་ན་བསམ་བྱུང་། རྒྱབ་ལོགས་ལ་ཡ་བལྟས་པའི་མི་ཚང་མ་འདྲ་ལབ་གི་དེ་ཤ། ཞའོ་ཞའོ་ཆབ་ཚར་གུ་ཅོ་ཆབ་ཚར་འདུག་སྤུ་གུ་དེ་ལྟེམ་དེབ་ཆོབ། ཆབ་ཚར་སྐྱ་རེད་ད། ང་དགའ་པོ་འཁོར་ཞེད་སྣང་ཡོད་ས། ཅིག་བྱེད་རོགས་ཤིག་ད་ལབ་འདུག་བྱེད་རོགས་བྱེད་མི་འདུག་ཆབ་ཚར་པོ་འཁོར་ཞེད་སྣང་འདུག་དུ་འདུག་ཁྱི་ནི་ལས་མ་བྱས་པ་ར་ང་སྐྱིད་པོ་འཁོར་ཞེད་སྣང་འདུག་ལྟེམ་ཆེན་པོ་འཁོར་ཞེད་སྣང་ག་སི་ཁེ་རེ་ད་ང་ཞེད་སྣང་ད་ང་ཞེད་སྣང་ད་ང་ཀོ་ན་བ་བ་ལ་ད་བ་བ་ལ་ད་སུ་ད་ཁོ་མ་ཁོ་ཆོག་ག་སབ་ཅེ་སྐད་ང་ཟུ་དེ་ལྟད་མོ་ཆེ་དྲག་ཅེ། དེབ་ཆེན་པོ་ན། ཅི་འདྲ་རེད། སྤུ་གུ་དེ་བཀོད་ཐུབ་མི་འདུག་ས་ཨིན་ཁྱེར་ཆེན་རན་རེད་ས་གི་སེ་འདི། 老婆 ས་ཆེ་ཨན་དོ། 老婆། ཨོ་ཤི་ཁྱོད་ད་ཨོ་ཤི་ཁྱོད་ད་老婆། ཡ་བ་སྤུ་གུ་ཆབ་ཚར་སྤུ་གུ་ཆབ་ཚར། 全西藏姑娘爱提一下你闺蜜 ཨ་ལ་ནི། ཁྱེད་ཚོ་闺蜜 ཡོད་པ། ཁྱེད་ཚོ་闺蜜 ཡོད་པ། ཨེ་ཅི་ད་ཨེ་ཅི་ད་ཁོང་ཚོ་ལྟ་ཤོག་ད་སུ་ཁོ་闺蜜 ལྟ་ཤོག་ད་ཨེ་ཅི་ད་ཨེ་ཅི་ད། 姐，你那句话听得懂吗？是听得懂啊。ཁོ་ན་དུ་རྫོགས་དུ་སྐད་གྲགས་འུ་རི། ད་ལབ་རྒྱུ་དེ་ཁུར་མི་ད། རོགས་པ་ཁུར་མི་ད་བ་དུ། ལབ་རྒྱུ་ཁུར་མི་ད། ཁུར་པའོ་པའོ། རོགས་པ་ཁུར་པ་པ་པ་མི་ད། 喜欢不扎西吗？他喜欢不扎西吗？看到了。 有那就对对对，有的有的有的。刷过土豆的视频吗？ ང་刷到过，群友们的嘞，ཁྱོད་ཚོས་ཁ་སང་ལྟོས་ལབ་ངས་བལྟས་པས། ངའི་ཤའོ་དེ་གང་ལེན་མི་འདུག་སྐད་ཆ་དྲང་པོ་བཤད་土豆 ཟ་དེ། མོ་རང་། འདྲ་ཞིག་ཨ་རྒྱལ་མོ་སྐད་ཆ་ལྟ་ཞིག་མེད་པས། ཨ་ཆོབ་ཚ་པ་ར་ཞིག་འདུག་ཟེར་བས་མི་ཞིག་དངོས་གནས་གྲོགས་ན་འདྲ་ཅི། ཤང་ཀང་ལག་པ་ད་ཉུ་ཡོད། ཁྱེད་ད་ཉུ་ཡོད་པས་ཀྱེ་ཤང་ཀང་ལག་པ། ད་ཉུ་མེད་ན་ཀྱེ། ཀྱེ་ཁྱེད་རང་གོ་ཤང་ཀང་ལག་པ། མི་ན་ཀྱེ་ནི་མི་ན་ཀྱེ་ནི་ད་ཉུ་ཡོད་པས་ཁྱེད་རང་། ཁྱེད་འདི་ད་ཉུ་ཡོད་པས་ཁ་ས་ཨོ། ཅོ་སྣ་ཟེར་རེད། ད་ཀྱེ་དངོས་གནས་ཁོ་ར་ཅོ་སྣ་ཟེར་ནི་才是真正的 དངོས་གནས་ཁོ་ར་认认真正搞笑的人། དངོས་གནས་ཁོ་ར་ཨ་འདྲ་རྫུན་མ་ད་ཨ་འདྲ་བཅད་ཡོད་མ་རེད། ད་རྫུན་མ་ཟེར་ད་ཨ་འདྲ་མེད་ཁྲམ་སྐྱོགས་སོགས་འདྲ་བཅད་ཡོད་མ་རེད། 认真搞笑哎。 ཅོ་སྣ་ཟེར་རེད་ཀྱེ་པག་ལ་ཚེ་ཁ་འགྲོ་རེད་ཡ་འདྲ་ཚེ་ཁ་འགྲོ་ཅོ་ག་ཡ་ས་ལོས་འདུག་ཨ་རི་གང་ལ་ཡ། ཨ་ནི་ཡ་གྲོང་ཚོའི་ནང་ལོགས་མར་བབས་རེད་མི་ཁ་བ་རྒྱབ་ཡོང་འདུག་ཨ། ཨ་ནི་ཅོ་ག་དངོས་གནས་ཁོ་ར་ཏི་ཧྲི་ཅའོ་ཅེ་ཡ་ཚེ་ཁ་འགྲོ་ངུ་བས་འོ་དེ་ཆོ་ས་ཞེ་ན་ཁོ་ར་ཏི་ཀྱ་གྲོགས་ཁོ་ར་ནི་དངོས་གནས་ཁོ་ར། འདི་དངོས་གནས་ཁོ་ར་ཆོ་ས་ཞེ་ན། ག་རེ་ཟེར་ཅ་སོ་ན་ཚེ་རིང་། སོ་ན་ཚེ་རིང་ཟ་མོ་རང་མིང་ལ་ཡ། སོ་ད། 网名 ལ་སོ་ན་ཚེ་རིང་ཟེར་རེད། ས་ན་རྒྱལ་རྒྱལ་འཇིང་ལྡན་ཁོ་ར་རེད། པག་ལ་ཟེར་རེད་ཀྱེ་དེ་ག་རེ་ཟེར་ཨོ་ཡ་ལ་ཡ། མིང་ལ་ཡ་པག་ལ་ཟེར་རེད། ད་ཡང་པག་ལ་བོད་ཤ་ལབ་བྱས་ཅོ་སྙིང་རྗེ་བཙལ་ག་འགྲོ་རེད་ག་ཙམ་བྱས་ན་ཡོད་རེད། ཅ་ང་ལག་པོ་སྐད་འདི་དངུལ་མ་སྤྲད་ཉེ་འདི་རིགས་ཧ་གོ་བས། དངུལ་མ་སྤྲད་ཉེ་ཟེར་ན་ག་རེ་དངུལ་མ་སྤྲད་ཉེ། མིང་མ་སྤྲད་ཉེ་མོ་ཊ་ཤི་ཀ་དེ་ཡོད་ཚི་ཤི། མོ་ཊ་མ་བུ་ ཧ་གོ་ཧ་གོ་འདི་ཟེར་ན་དངུལ་མ་སྤྲད་ཉེ་འདི་ར། ཨོ་ཧ་གོ་ཧ་གོ། འདི་ཡའི་ཨོ་ཙེ་འདི་ཡའི་ཨོ་ཙེ། 公交公司老板 རེད་ཟེར་གི་འདུག་མོ་རང་། ཨོ་འདི་是公司的老板。 看过鳄鱼吗？哦，他鳄鱼是的呀。 鳄鱼是的，俺红牛没。 不是红牛没。我也喜欢这样啊，我耳朵，但你说没什么搞我的哦。 ང་ལས། ངའི་གཟུགས་ཀྱི་མི་མང་ཆེ་དགའ་པོ་རེད། ངའི་ཨ་མ་ལགས་ནས་བྱས་ཚང་མ་དགའ་པོ་རེད། ང་ལས། 还有牛魔王是的，你没到过学的你没。 ད་ཁོ་ཚོ་འཛིང་མི་འདྲ་མིང་འཛིང་མི་འདྲ། ཀྱེ་ཉོ་མོ་བ་སུ་རེད་ཀྱེ། ཀྱེ་ཉོ་མོ་བ་སུ་རེད། ཧ་གོ་མེད་ཀྱེ། ཀྱེ་ཁྱེད་རང་ང་གཉིས་འཚོ་བ་ན་ཉོ་མོ་བ་མེད་པས་ཀྱེ། སུ་རེད། ཡ། ཡ་སུ་ནི་ཀྱེ་སུ་རེད་ཉོ་མོ་བ། ཨ་ཡོ་ད་ཀྱེ་འདི་ག་འདྲ་སེ་ལབ་ར་ང་ཁྱེད་རང་མིང་ལབ་ཡ་མ་དྲིས། ང་དང་འཆམ་པོ་རེད། ཁྱེད་རང་ངོ་ཤེས་ཀྱི་རེད། ངས་ཁྱེད་རང་འདི་རྒྱ་བོམ་གྱི་དུག་ཚ་སྐོར་ཞེ་ན་ཞིག་ཉོས་ཡོད། ཨ་ལེ་Oh yes. Yes, right. 我那会儿打牛魔王真正的本尊在那后面，你们看不到。 我操，ཨ་ལེ་ཉོ་མོ་བ་ཧ་གོ་སོང་ད། ཧོ་ཧོ། གཞན་དག་དེ་དངོས་གནས་ཉོ་མོ་བ་གཞན་ན་ཧོ་རོ་རེད་མ་ར། 72变。 我操，ཉོ་མོ་བ། ད་གཉིས་ཅོག་གོ་གོ་ཅེ་སྐད་ཅིག་ད་ཤེས་འདུག་སྐད་ཅིག་རྐང་པ་གོ་ཚུལ་གོ་ཅེ་ཨམ་ཅོག་གོ་གོ། དེ་ངས་དེ་ཐོབ་ཤི་ཤ་འདི་མེད་པས་དེབ་བྱས་མི་འདུག་ཨོ་ད་མ་ད་བྱས་སོང་། ད་ང་ཁ་ལག་ཅིག་ཟས་ཨ་ཤེས་ཀྲོང་ཅིག་བྱས། ཡང་ངས་མི་ཚང་མ་ལྟོ་ལངས་ར། ཚང་མས་ངའི་ཁ་ལག་འདི་སྐད་ཞིམ་མདོག་ཁ་ཞིག་ཟ་གི་ཟ་གི་ཁོང་ཚོས། ཀྱེ་ཁྱེད་རྒྱ་ནག་ནས་ཅ་ལག་ཉོ་ན་རྒྱུན་རིང་ལས་དགོས་འདུག་ཀྱེ་ཉོ་མགྱོགས་ན་ཟླ་བ་གཅིག་ནང་སླེབས་ཀྱི་ཡོད། གོ་བོ་ཡོད་ན་ཀྱེ་ཟླ་བ་གཉིས་མ་ཟིན་ཙམ་ནང་སླེབས་ཀྱི། ཨ་མོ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 ། སྐམ་ཆུང་འདུག་དང་ཁ་ལག་ལེབ། ངས་ཀུང་པའོ་ཅི་ཏིང་ཞིག་དང་ཧུའེ་གོ་རོ་ཞིག་བསྟན་པའི་སྐད་ཨ་ཅེ། གོང་གི་ཙེ་གོང་གི་ཙེ། སྒོར་མོ། 11798，福林是呢， སྒོར་མོ་220། 230 མ་ཟིན་ཙམ་ཞིག་མཚན་ཉིད་ལ། ཨ་མོ། སྐྱིད་ཤང་རེད། ང་ར་ཞིག་བུ་བ་བསྡད་ཡོད་ནོ། ལྟོ་ཅིག་བཟོས་རྗེས་བཙོང་བ་ན་ཤི། བཙོང་བ་སང་གི་རེད། ཁྱེར་ཏེ་ལས་སུ་ན་འོང་ནས་ཀྱི་དཀའ་ལས་ཁོ་ར་བཙོང་གི་གོ་དྲུག་མ། ཁོ་ཚོ་ཀྱང་ང་ལྟོ་སོགས་ག་བུད་ད། འོང་ནས། ལྟོ་ཤི་ཡོད་པའི་ཁྱེར་རེད། ཨོ་ཀྱེ་ངས་ལྟོ་ཞིམ་པོ་ཞིག་ན་སོ་ཤོན་ཡིན་ནས་སོ་ན་ཞིམ་པོ་ཡང་ང་ལས་ཞིམ་པོ་སོ་ཀྱེ། 와། 牛逼牛逼牛逼། ཁྱེར་བ་མེད་ར་དེ་ཅི་དེ་འདུག་ཁྱེར་བ་མེད་ར་དེ་ཅི་དེ་འདུག་ཅེ། ད་ནི་སུ་མི་གྲོགས་སུ་མི་འདུག་ཤིན་ཏུ་སོ་ག་བས། ཚགས་ཤི་ཤི་ཉོ། ཨོ། དུ་ནོ་ང་ཚོ་ན་ཚགས་ཤི་རྫོགས་ཤག་བྱས་ཙང་ཚོད་ཅན་ཏོ་ཟ་ཉི་གྲུང་འདུག་དེ་སྐད་ཚགས་ཤི་གོམ་པོར་བ་ཨ་ནི་ཕག་ཤི་ཟས་པ་ཞིམ་པོ་ཅི་ཡང་མི་འདུག་ང་ལས་དངོས་གནས་སྐད་དངོས་གནས་ཚགས་ཤི་ཟས་མ་རེད། ད་ཤ་ཞིམ་པའི་ལས་བྲོ་བ་ཧོར་གང་ཅན་མི་འདུག་ཨ་ན་སྐད། མི་འདུག་ཅི་ཡང་མི་འདུག་ཞིམ་པོ་ཟ་ཉི་གོ་གྲུང་མི་འདུག་ད། དངོས་གནས་ཤག་ག་ས་སྟོད་སྨད་ཧྲི་ལ་ཀྲུང་ལ་ཀྲུང་ཉོ་བི་སོ་རུ་ཁེ། ཀྲུང་ཉོ་བི་སི་ན། ལ་ཀྲུང་མི་ག་རེ། རྒྱ་རེ་བ་རེད་ལ་ཀྲུང་མི། ད་རྒྱ་འདི་ལས་འདི་རྫོགས་སོ། 精神食粮 རྫོགས་སོ་ད། ད་ཅིག་རོགས་ག་ཉེ། 不需要的。外面是拉中拿中牛杯。 གང་ཅོག་སུམ་དུ་ཁ་ལག་མ་ལས་གོང་ཁ་ལག་མ་ལས་གོང་ཅི་འདི་ཆེ། རི་ས་ཀྲུ་རོ་ཤིང་བ་ཐ་བི་ཀྲུང་ས་རུ་ཏོ་རུ་ཏོ་ཆེ་ས་དངོས་གནས་ཁོ་རང་དངོས་གནས་གཡག་ཧོར་སྐད་དེ་ཚུལ་ཨོ་ཀོ་ཨ་སོ་ཤི་མེད་པས་ཨ་ཙི་སྡུག་ལ་དངོས་གནས། དངོས་གནས། ལེ། ཨོ་ཀོ་ཨ་ལེ་ཉེ་གང་ཐེངས་ཤི་ཆུ་ནོམ་སི་སི་ཡི་ཤི། 让巴拉过来撒我的，就是要让巴拉过来。 好的。